དཔལ་ལྡན་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་མུ་མཐུད་གནས་དགོས་པ་དང་། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་དགོས་པའི་སྐོར། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་མགྲིན་གཅིག་ཏུ་གོ་སྟོན་གྱི་སྔོན་ཚུད་དུ་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུ་འཆར་ཡོད་འདུག། བོད་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་ཐབས་མཁས་ལགས་སུ་ལོ་3་གྱི་ཁྲིམས་ཐག་བཅད་འདུག། དཀར་མོ་གཡང་འཁྱིལ་གྱི་ཆུ་རགས་འཛུགས་སྐྲུན་བྱས་པའི་རྐྱེན་གྱིས་ཨ་ཚོགས་དགོན་པ་དང་། མཆོད་རྟེན་སྡེ་པའི་ཤུལ་ཙམ་ཡང་མེད་པར་ཆུ་ཡི་ནང་དུ་བསྣུབས་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་7་པའི་ཚེས་11་དང་ཕྱི་ལོ་2024་ཕྱི་ཟླ་9་པའི་ཚེས་14་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། དཔལ་ལྡན་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་མུ་མཐུད་དུ་གནས་དགོས་པ་དང་། སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་དགོས་པའི་སྐོར། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མི་ཚང་མས་མགྲིན་གཅིག་ཏུ་གོ་སྟོན་གྱི་སྔོན་ཚུད་ལ་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་གསོལ་འདེབས་ཞུ་འཆར་ཡོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་པ་གི་གྲོས་ཚོགས་ཚོགས་དུས་8་པ་བཞུགས་སྒར་དུ་འཚོགས་བཞིན་པ་ལས། གྲོས་ཚོགས་ལས་ཉིན་གཉིས་པ་སྤྱི་ཟླ་9་པ་གི་ཚེས་པ་12་ཀྱི་ཉི་མ། ནང་སྲིད་ལས་ཁུངས་ཁྱབ་ཁོངས་དང་བཅས་པ་གི་ལས་བསྡོམས་ཀྱི་ཐོག་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གནང་སྐབས། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ཁྱབ་ཁོངས་ས་གནས་འགོ་འཛིན་ཁག་ལ་བར་ལམ་ནང་སྲིད་དྲུང་ཆེ་ནས་ྋགོང་ས་མཆོག་གི་སྐུའི་ཡང་སྲིད་ཕེབས་དགོས་པ་དང་། དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཚེ་རབས་ནས་ཚེ་རབས་སུ་གནས་དགོས་པ་ས་གནས་སོ་སོ་ནས་གྲོས་ཆོད་བཞག་སྟེ་མི་མང་གི་ངོ་ཚབ་ཀྱིས་ཕུལ་དགོས་པ་གི་སྐུལ་མ་གནང་ཡོད་པ་དང་འབྲེལ་ཏེ། བོད་མི་མང་མདོ་སྟོད་སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་ནས། གྲོས་ཚོགས་ར་བ་འདིར་ཆོལ་ཁ་གསུམ་དང་ཆོས་བརྒྱུད་ཆེན་པོ་བཞི། གཡུང་དྲུང་བོན་དང་བཅས་པ་གི་འཐུས་མི་ཡོད་པས། ང་ཚོས་གྲོས་ཆོད་བཞག་ན་འགྲིག་པ་དང་དེས་མ་འཐུས་པ་ག་རེ་ཡོད་པ་རེད། མི་མང་རེ་རེ་ལ་སུན་པོ་བཟོ་དགོས་དོན་མེད་པ་སོགས་ཀྱི་དྲི་བ་བཏང་གནང་སོང་ལ། ཨ་ནི་དེ་འདྲ་ལོ་རྒྱུས་ནང་ལྷག་དགོས་ཡ་ཅིག་བྱས་པ་ཡིན་ན། དེ་ལྟར་གྲོས་ཚོགས་ར་བ་འདི་ན། ཆོལ་ཁ་ཆེན་པོ་གསུམ། ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་གི་འཐུས་མི་དེ་ན་ཡོད་ར། ང་ཚོ་གྲོས་ཆོད་བཞག་ན་འགྲིག་གི་ར། དེ་གི་མ་འཐུས་པ་ག་རེ་ཡོད་ར། མི་མང་རེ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 ་ལ་སྐྱ་སེང་པོ་བཟོ་ཐུབ་ཀྱི་ག་རེ་ཡོད་རེད། དེ་ཚོ་བསམ་ན་ཡག་པོ་བཏང་གི་རེད། ནང་སྲིད་ལས་ཁུངས་ཀྱི་ལས་དོན་ཡག་པོ་རེད། ཡིན་ན་ཡང་ཅིག་ཚང་མ་ཚར་ཐོ་བསྡུ་ཁ་འགྲོ་བསྡད་ཀྱི་འདུག་བ། དེ་ཏོག་ཙམ་མང་དྲགས་ཀྱི་འདུག་བ། ཐོ་བསྡུ་དགོས་འདུག་བསྡུ་མི་འདུག་བསྡུ་ན་ག་འདྲ་བསྡུ་དགོས་འདུག་འོ་དེ་ཡག་པོ་ཅིག་བྱེད་དགོས་འདུག་ཟེར་ཅིག་ཞུ་ཡ་ཡིན། དྲི་བ་དེ་ལ་ནང་སྲིད་བཀའ་བློན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ལན་འདེབས་གསལ་བཤད་གནང་བ་གི་ནང་། བོད་ནང་གནས་ཚུལ་མང་བོ་ཡོང་བསྡད་པ་ང་ཚོས་ཕྱི་བསྒྲགས་དང་རྒྱལ་སྤྱིའི་ནང་ཤུགས་ཆེར་འགྲོ་མ་ཐུབ་པ་དེ། དཔང་རྟགས་བསྟན་མ་ཐུབ་པ་གི་རྒྱུ་མཚན་ལ་བརྟེན་ནས་ཡིན་པ་སྟེ། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གཞུང་དང་ཚགས་པར་རྒྱག་མི་བཅས་པར་དཔང་རྟགས་དགོས་པ་གི་གནས་ཚུལ་རྒྱ་ནག་གཞུང་གིས་ཤེས་ཀྱི་ཡོད་པ་དང་། དཔང་རྟགས་གསལ་བོ་ཟིག་ཡོད་པ་ཡིན་ན། མ་འོངས་པར་ང་ཚོས་སྐུའི་ཡང་སྲིད་སོགས་ཀྱི་ཐོག་གཅིག་ནས་གོ་སྟོན་གྱི་སྔོན་ནས་གོང་ས་མཆོག་ལ་སྤྱན་བསྟར་ཞུས་ཏེ། ཐུགས་ཐག་གཅོད་པ་དང་བཀའ་བསྡུར་གནང་བར་ཐུགས་ཕན་གསོས་པ་ཟིག་དང་། གཉིས་ནས་ང་རང་ཚོའི་ངོས་ནས་ད་ལྟ་འདིར་བཙན་བྱོལ་ནང་ཡོད་པའི་བོད་མིའི་སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་གཙོས་པ་གི་མི་མང་ཚང་མས་གནད་དོན་འདིའི་ཐོག་གཅིག་གྱུར་ཡིན་པ་སྟོན་ཐུབ་ན། རང་བཞིན་གྱིས་ཚང་མར་ཕན་པ་མ་གཏོགས་གནོད་དགོས་པ་གི་རྒྱུ་མཚན་གཅིག་ཀྱང་མེད་པ་གསལ་སྟོན་གནང་གི་འདུག། དེ་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་སྐུའི་ཡང་སྲིད་དང་དེ་ཚོའི་ཐོག་ལ་གཅིག་ནས་གོ་སྟོན་གྱི་སྔོན་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྤྱན་བསྟར་ཞུས་ནས་རྒྱལ་བ་རིན་པོ་ཆེ་ཐུགས་ཐག་གཅོད་ཡ་ལ་ཐུགས་ཕན་གསོས་ཡ་གཅིག་དང་། བཀའ་གནང་ཡ་ལ་ཐུགས་ཕན་གསོས་ཡ་གཅིག་དང་། ཨ་ནི་གཉིས་ནས། ག་རེ་ཟེར་དགོས་རེད། ང་རང་ཚོའི་ངོས་ནས་ད་ལྟ་དེ་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་མིའི་སྒྲིག་འཛུགས་ཀྱི་ད་དམངས་གཙོའི་ཀ་བ་གསུམ་གཙོས་པའི་གི་མི་མང་ཚང་མ་ལོག་གི་གནད་དོན་འདིའི་སྒང་ལ་གཅིག་གྱུར་ཡིན་ཟེར་ཡ་དེ་སྟོན་ཐུབ་པ་ཡིན་ན་རང་བཞིན་གྱིས་ཚང་མ་ལ་ཕན་ཐོགས་ཡ་ཅིག་རེད་བ། འདི་ལ་གནོད་དགོས་ཡ་རྒྱུ་མཚན་ཅི་ཡང་ཡོད་མ་རེད། ད་ཐ་སྙད་བེད་སྤྱོད་བཏང་སྟངས་ཀྱི་ཐོག་ནས་ཁ་སང་ངས་ཞུས་པ་ཡིན། ངས་ཀྱི་དེ་བཀུར་འོས་སྤྱི་འཐུས་ཀྱི་ཐ་སྙད་ཚིག་འདི་ཆ་ཚང་ཅིག་གསུངས་ཡོད་མེད་ངས་དྲན་གྱི་མི་འདུག། གང་ལྟར་ཚེ་རབས་ནས་ཚེ་རབས་ཟེར་ཡ་ཚོ་ང་ཚོ་བསྔོ་བ་སྨོན་ལམ་བྱེད་ཀྱི་ཡོད་རེད། ཚེ་རབས་ནས་ཚེ་རབས་རྗེས་འཛིན་ཡོང་བ་ཤོག་ཟེར་ནས་འདི་བྱེད་ཀྱི་ཡོད་དུས་དེ་ཚོ་ལ་ཡང་ཁྱད་པར་གང་ཡང་མེད། ད་མི་རེ་རེ་ནས་ཟ་ཡི་ཟེར་ཟེར་ནས་ང་ཚོ་ལབ་ཀྱི་ཡོད་མ་རེད། སྒྲིག་འཛུགས་རེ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 ་ནས་སོ་སོ་སོའི་ཐག་གཅོད་བྱས་བྱས་ཡི་གེ་ཞིག་བཏང་ཡོང་པ་ཡིན་ན་དེ་ཚོ་ཚང་མ་ང་ཚོ་ཕྱོགས་སྒྲིག་བྱས་བྱས་གཞུང་མང་འཛམ་བུ་གླིང་ལ་བསྟན་དགོས་ན་བསྟན་ཡོད་པ། ང་རང་ཚོ་ནི་དད་པ་ཡོད་ཤག་བརྩི་གི་ཡོད་རེད་མ་གཏོགས་ཅིག་མེད་པ་བརྩི་གི་མེད། དེ་ན་ང་ཚོས་ཀྱི་ཡིག་ཐོག་ནས་རྐང་བཙུགས་ནས་མ་བཏང་ཡ་དེ་གཞུང་ནས་བཀོད་ཁྱབ་དང་བཀའ་བཏང་བ་འདྲ་ཞིག་མ་ཡིན་པ་བྱས་བྱས་མི་མང་རང་ངོས་ནས་ཐག་གཅོད་བྱེད་ཡ། ད་འདི་བསམ་བློ་ཅིག་ཡོད་དུས་ཙམ་པ་བསམ་བློ་དེ་མར་ཁྱབ་དགོས་ཀྱི་ཡོད་རེད་བ། མ་ཁྱབ་པ་ཡིན་ན་ནི་ཁོ་ལས་ཀ་བྱེད་ཤེས་ཀྱི་མ་རེད་བ། གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་གསལ་བཤད་ཀྱི་ནང་ནང་སྲིད་དྲུང་ཆེ་ལ་མངགས་པ་གི་དོན་དག་གཉིས་ནི། ང་ཚོའི་ཆབ་སྲིད་ཀྱི་ཐོག་ནས་དེ་ཐབས་ཇུས་གལ་ཆེན་པོ་ཟིག་ལ་བརྩིས་ཏེ། རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་ཀྱི་སྐོར་རྒྱ་ནག་གིས་གྲ་སྒྲིག་མང་བོ་ཟིག་བྱས་ཡོང་གི་ཡོད་པ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཀྱང་དེའི་སྟེང་མང་བོ་ཟིག་བལྟ་བསྡད་ཡོད་པས། ང་ཚོའི་ངོས་ནས་ང་རང་ཚོའི་ཕུགས་ཀྱི་ཁེ་ཕན་གྱི་ཆེད་ལ་ང་ཚོས་བྱེད་ཐུབ་པ་ནི་དེ་འདྲ་ཟིག་ཡིན་པ་དང་། དེ་བྱེད་དགོས་འདུག་ཅེས་ང་ཚོས་ཞུ་བཞིན་པ་མ་གཏོགས། དེ་ང་ཚོའི་སྤྱི་ཚོགས་ཀྱི་ནང་རྙོག་དྲ་བསླངས་པ་དང་ཚུད་མ་ཚུད་ཟིག་རྩ་བ་ནས་མ་རེད་ཅེས་གསལ་སྟོན་གནང་གི་འདུག། ང་ཚོ་ཆབ་སྲིད་ཀྱི་ཐོག་ནས་འདི་ཐབས་ཇུས་གལ་ཆེན་པོ་ཅིག་བརྩིས་ནས་རྒྱ་ནག་གི་གྲ་སྒྲིག་མང་པོ་ཅིག་བྱས་ཡོང་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་སྐོར་ལ། ར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་མང་པོ་ཅིག་འདི་སྒང་ལ་ལྟ་བསྡད་ཀྱི་ཡོད་རེད། ད་དེང་སང་ང་ཚོ་ག་པར་འགྲོ་བ་ཡིན་ནའི་ཚགས་པར་རྒྱག་མཁན་མ་ཐུག་ན་མ་གཏོགས་ཅིག་གི་དེ་ཚོ་སྐོར་ལ་གནས་ཚུལ་ཡོད་ཡོད་པ་རེད། ཁ་སང་ཞུས་པ་ཡིན། རྒྱ་ནག་ནང་ལ་འགྲོ་མཁན་ཕྱི་རྒྱལ་སྐུ་མགྲོན་ཚོ་ཡིན་པ་ཡིན་ནའི་ཡང་སྲིད་སྐོར་ལ་ཡ་ཞེ་པོ་ཅིག་གི་ཁོང་ཚོས་དེ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོའི་ངོས་ནས་ང་རང་ཚོའི་གི་ཕུགས་ཀྱི་ཁེ་ཕན་གྱི་ཆེད་དུ་ཨ་ནི་ང་རང་ཚོའི་གི་བྱེད་ཐུབ་ཡ་དེ་དེ་འདྲ་ཅིག་རེད་ཤག་དེ་བྱེད་དགོས་ཀྱི་འདུག་དེ་ང་ཚོས་ཞུ་གི་ཡོད། དེ་ང་ཚོ་སྤྱི་ཚོགས་ནང་རྙོག་དྲ་བཟོ་ཡ་དང་གཅིག་ཚུད་མ་ཚུད་དང་དེ་འདྲའི་སྐད་ཆ་རྩ་བ་ཉིད་ནས་མ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཕྱི་ལོ་2023ཕྱི་ཟླ་6པའི་ནང་ཕྱི་ཕྱོགས་སུ་འབྲེལ་བ་བྱས་པ་དང་། བཙན་བྱོལ་ནང་གི་དཔེ་དེབ་ཁོངས་ནས་ཀིརྟི་རིན་པོ་ཆེའི་བཀའ་སློབ་དཔེ་དེབ་དང་བྱེས་ཀྱི་གདན་ས་དང་དགོན་སྡེ་ཁག་གི་དཔེ་དེབ་རྣམས་བོད་ནང་དུ་པར་སྐྲུན་བྱས་པའི་ཉེས་འཛུགས་ཀྱིས་འཛིན་བཟུང་བཙན་ཁྲིད་བྱས་ཏེ་གར་སོང་ཆ་མེད་དུ་གྱུར་བའི་རྔ་པ་ཀིརྟི་དགོན་པའི་དཔེ་མཛོད་འགན་འཛིན་ཟུར་པ་རང་ལོ་55ལ་སོན་པ་དགེ་འདུན་པ་བློ་བཟང་ཐབས་མཁས་ལགས་སུ་ལོ་གཅིག་ལྷག་གི་རིང་བཀག་ཉར་འདྲི་རྩད་བྱས་པའི་རྗེས། ཁ་བྲལ་གྱི་ལས་དོན་གཉེར་བའི་ཉེས་འཛུགས་འོག་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་ནས། རྒྱ་ནག་གི་ཟི་ཁྲོན་ཏན་དབྱང་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ། བོད་ནང་གི་འབྲེལ་ཡོད་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་ཡང་། ཟླ་དུས་ཚེས་གྲངས་ག་དུས་ཁྲིམས་ཐག་བཅད་ཡོད་མེད་སོགས་ཉེ་འབྲེལ་གྱི་ནང་མི་དང་འབྲེལ་ཡོད་ལ་ཡང་བརྡ་ལན་སྤྲད་མེད་པ་འགྲེལ་བརྗོད་གནང་གི་འདུག་བློ་བཟང་ཐབས་མཁས་ལགས་ནི་མདོ་སྨད་རྔ་པ་རྨེ་རུ་མ་རུ་ཆེན་གསུམ་པ་ནས་ཡིན་ཞིང་། ཁོང་སྔ་ལོ་འཛིན་བཟུང་བྱས་པའི་སྐབས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་རྔ་པ་རྫོང་སྤྱི་བདེ་ཉེན་རྟོག་ཁང་དུ་འབྲེལ་བ་བྱས་ཀྱང་། ལས་བྱེད་གཅིག་ནས། ཁྱེད་ཚོས་ས་ཆ་གང་ཞིག་ནས་འབྲེལ་བ་བྱེད་བཞིན་ཡོད། དགེ་འདུན་པ་བློ་བཟང་ཐབས་མཁས་ལགས་བཙལ་འཚོལ་བྱས་ནས་དོན་དག་ག་རེ་ཡོད་དམ། ཁོང་སྒེར་ལ་འབྲེལ་བ་བྱོས་མ་གཏོགས་ང་ཚོས་ཁོང་གི་སྐོར་ངོ་ཤེས་ཀྱི་མེད་ཅེས་བརྗོད་ཡོད་པ་རེད། ནང་པ་སངས་རྒྱས་པའི་བསྟན་པ་མི་ཉམས་རྒྱུན་འཛིན་དང་གོང་འཕེལ་ཡོང་ཆེད་དུ་དམིགས་ནས་བྱེས་ཀྱི་གདན་ས་ཆེན་པོ་འབྲས་སྤུངས་བློ་གསལ་གླིང་གི་གྲྭ་ཚང་གི་ངོས་ནས་རི་བོ་དགེ་ལྡན་པའི་བསྟན་བདག་བླ་ཆེན་རྣམ་གསུམ་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་11ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དཔལ་ལྡན་འབྲས་སྤུངས་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་། ཡང་སྒོས་རི་བོ་དགེ་ལུགས་པའི་བསྟན་པ་མི་ཉམས་རྒྱུན་འཛིན་ཆེད། འཇམ་མགོན་རྒྱལ་བའི་རྒྱལ་ཚབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། དགེ་ལྡན་བསྟན་པའི་གསལ་བྱེད་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་དང་། དེ་བཞིན་དགེ་ལྡན་བསྟན་པའི་གསལ་བྱེད་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་རྣམ་པ་གསུམ་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། ནས་གཙོ་བོ་ང་ཚོ་ད་རེས་ཀྱི་བརྟན་བཞུགས་དེ་འདྲའི་བསྟར་འབུལ་ཞུ་དགོས་དགོས་པ་རྒྱུ་མཚན་འདྲ་བོ་ག་རེ་འདྲ་ཞིག་ཡོད་ཟེར་ན། ང་ཚོ་ཀྱི་བོད་པའི་གི་བཤད་སྲོལ་ལ་ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད། ཞུ་བ་གཞིར་བཟུང་བྱས་ནས་དེ་དགའ་ལྡན་ཁྲི་རིན་པོ་ཆེ་ཕྱག་མཆོད་རྣམ་པ་ཚོ་དངོས་གནས་དྲང་གནས་སྡུག་དཀའ་ལས་བརྒྱབ་ཀྱི་དངོས་གནས་དྲང་གནས་བླ་མ་གཞན་དང་མ་འདྲ་བ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཧང་སང་ཡག་གི་ང་ཚོ་དངོས་གནས་དྲང་གནས་དད་པ་དང་སྣང་སྦྱང་ཆོག་ཡག་གི་བླ་མ་མཚན་གནས་དེ་འདྲ་དེ་ཅི་དེ་འདྲའི་སྐུ་ཚེ་ཚེ་སྒྲུབ་དང་དེ་འདྲའི་ཆེད་དུ་བརྟན་བཞུགས་ཅིག་ཞུ་ཐུབ་པ་ཡིན་ན། ཨ་ནི་བླ་མའི་སྐུ་ཚེ་དང་མཛད་འཕྲིན་རྒྱས་ལ་ཕན་ཐོགས་བྱུང་བ་ཡིན་ན། སངས་རྒྱས་བསྟན་པ་སྤྱི་དང་ཡང་སྒོས་རི་བོ་དགེ་ལུགས་པའི་བསྟན་པ་དེ་ཡུན་རིང་ནས་དེ་འདྲའི་ཕན་ཐོགས་རླབས་ཆེན་པོ་ཞེ་པོ་ཅིག་བྱུང་ས་རེད་བསམ་བྱས་འདུག་སེ་ཅིག་ང་ཚོ་བརྟན་བཞུགས་བསྟར་འབུལ་ཞུ་བ་ཡིན། ཕྱག་མཛོད་ལགས་ཀྱིས་མུ་མཐུད་གསུང་ཡ་ལ་ད་རིང་ཆོས་རྗེ་རྣམ་པ་གསུམ་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དེ་ནི་ན་ནིང་དབྱར་གནས་སྐབས་གསོལ་འདེབས་ཞུས་ཏེ་ད་ལོ་ཞལ་བཞེས་ཟབ་མོ་ཐོབ་པ་གཞིར་བཟུང་གིས། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་བཀའ་དགོངས་ལྟར་རྒྱལ་བའི་སྐུའི་བླ་གཟའ་གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན་བརྟན་བཞུགས་བསྟར་འབུལ་ཞུས་གནང་བ་སོགས་ཀྱི་སྐོར་གསུངས་གནང་བྱུང་། དེ་རིང་དངོས་གནས་དྲང་གནས་འབྲས་སྤུངས་བློ་འབུམ་དུས་ཆེན་འཁེལ་བསྡད་ཡོད་ཟེར། འབྲས་སྤུངས་བློ་འབུམ་དུས་ཆེན་ཉིན་ཀ་ང་ཚོ་དངོས་གནས་དྲང་གནས་མཆོད་སྡོང་དེ་འདི་པ་བརྟན་བཞུགས་ལ་བཅར་མཁན་ཚོ་གི་དངོས་གནས་བརྟན་བཞུགས་གཅིག་པོ་མ་ཡིན་པ་མཆོད་སྡོང་མཇལ་ཁ་ལོ་གཅིག་ལ་དུས་གཅིག་མཇལ་ཁ་བཏང་ཡ་དུས་ཚོད་འཁེལ་བསྡད་ཡོད། དེ་ཡང་ཡག་པོ་ཞེ་པོ་བྱུང་སོང་ཞེས་ཞུ་ཡ་གཅིག་དང་། དེ་ནས་བརྟན་བཞུགས་དངོས་གཞི་མ་ཡོང་གོང་ལ་ང་ཚོ་ཉི་མ་གསུམ། དགེ་བཤེས་113གིས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་ཚེ་སྒྲུབ་གནང་ཡ་དང་། དེ་རིང་དངོས་སུ་དངོས་གནས་དྲང་གནས་བརྟན་བཞུགས་དེ་མདོ་ལུགས་གནད་གཅོད་བསྟན་གཤག་བཅོས་དང་འབྲེལ་སྒོ་ནས་བརྟན་བཞུགས་འབུལ་ཡ་གཅིག་དང་། ཨ་ནི་ད་ལྟ་དེ་ཆོས་རྗེ་རྣམ་པ་གསུམ་ལ་རྡོ་རྗེ་སློབ་དཔོན་གསུམ་གྱིས་གཙོ་བོ་དེ་གྲྭ་ཚང་འདི་ཉིད་ཀྱི་མཁན་རིན་པོ་ཆེ་དགེ་བཤེས་ལྷུན་གྲུབ་མཆོག་དང་། ཨ་ནི་རྒྱུད་སྟོད་མཁན་རིན་པོ་ཆེ་སྐུ་ཞབས་གུང་དཀར་རིན་པོ་ཆེ་མཆོག་ཨ་ནི་གྲྭ་ཚང་གི་མཁན་ཟུར་རིན་པོ་ཆེ་དགེ་བཤེས་བློ་བཟང་བསྟན་མཆོག་གསུམ་གྱིས་རྡོ་རྗེ་སློབ་དཔོན་གནང་བྱས། འོ་ན་དེ་རིང་བརྟན་བཞུགས་དེ་ཡག་པོ་ཞེ་པོ་བྱུང་སོང་ཟེར་གཅིག་དང་། ཆོས་རྗེ་རྣམ་པ་གསུམ་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཚོགས་བཅར་ཞུས་གནང་འདུག་ཨ་ནི་ཆོས་རྗེ་རྣམ་པ་གསུམ་ལ་བརྟན་བཞུགས་བསྟར་འབུལ་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཚབ་ཞུས་བྱས་ནས་ད་རིང་འདི་འདྲ་བྱས་ནས་བཅར་བ་ཡིན། ཨ་ནི་གང་ལྟར་བཅར་དགོས་ཡ་གི་རྒྱུ་མཚན་གཙོ་བོ་འདི་ཆོས་རྗེ་རྣམ་པ་ཚོ་གསུམ་ལ་གང་ལྟར་དུས་གཅིག་ལ་གང་ལྟར་བརྟན་བཞུགས་འདི་འདྲའི་བསྟར་འབུལ་དཔེ་སྐལ་བ་བཟང་པོ་ཡིན་པ་སོང་ཙང་། ཨ་ནི་འདི་ལ་དེ་འདྲ་བྱས་ནས་བཅར་བསྡད་པ་ཆགས་བསྡད་ཡོད་ཟེར་ནས་འདི་ཞུ་ཡ་ཡིན། ད་ད་རིང་གང་ལྟར་བཅར་བྱས་ནས་གཙོ་བོ་ཞུ་ཡ་འདི་ཁོང་རྣམ་པ་གསུམ་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཡུན་དུ་བརྟན་པ་དང་། ཨ་ནི་དེ་འདྲ་གསོལ་འདེབས་ཞུ་ཡ་ཡིན་ཟེར་ནས་འདི་གཅིག་ཞུ་ཡ་ཡིན། ད་ལན་རི་བོ་དགེ་ལུགས་པའི་བསྟན་བདག་རྣམ་གསུམ་ལ་བརྟན་བཞུགས་བསྟར་འབུལ་ཞུས་པ་དེའི་ཐོག་འབྲས་སྤུངས་ཁྲི་པ་མཆོག་དང་གདན་ས་གྲྭ་ཚང་ཁག་གི་མཁན་རིན་པོ་ཆེ་རྣམ་པ་དང་། དགེ་ལུགས་སྤྱི་འཐུས་དང་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་སྲིད་དྲུང་ཆེས་གཙོས་པའི་བཀའ་ཟུར་དང་གཞན་ཡང་ས་གནས་ཀྱི་ལས་སྣེ་དང་། བོད་མི་སེར་སྐྱ་མི་མང་མི་ཉུང་བ་ཞིག་ཚོགས་བཅར་ཞུས་ཡོད་པ་རེད་འདུག་ལ། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་འདི་ལོ་ཕྱི་ལུགས་ལྟར་དགུང་གྲངས་89ཕེབས་ཡོད་པ་དང་མཚུངས་མེད་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་འདི་ལོ་དགུང་གྲངས་88ཕེབས་ཤིང་། མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་དགུང་གྲངས་77ལ་ཕེབས་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཕྱི་ལོ་2024ཕྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་མཚོ་ལྷོ་ཁུལ་བྲག་དཀར་རྫོང་དཀར་མོ་གཡང་འཁྱིལ་གྱི་རྨ་ཆུ་གཙང་པོའི་ཆུ་གློག་ས་ཚིགས་འཛུགས་སྐྲུན་དང་། རྨ་ཆུའི་སྟོད་རྒྱུད་ཀྱི་དཀར་མོ་གཡང་འཁྱིལ་ཆུ་རགས་ཀྱི་ཆུ་ཡི་འབབ་རྒྱུན་སྟངས་འཛིན་བྱས་པའི་རྐྱེན་གྱིས། ཆུ་ཡི་གསོག་ཚད་ཇེ་མཐོར་སོང་ནས། རྒྱ་ནག་གཞུང་གིས་འདི་ལོར་གཏོར་བཤིག་བཏང་བའི་ཨ་ཚོགས་དགོན་པའི་ཤུལ་དང་། དེ་བཞིན་ཉེ་འགྲམ་དུ་ཡོད་པའི་མཆོད་རྟེན་སྡེ་པ་སོགས་ཆུ་ཡི་ནང་དུ་བསྣུབས་པ་དང་། ད་ལྟའི་ཆར་ཉེ་འགྲམ་དུ་ཡོད་པའི་གཡང་འཁྱིལ་གྲོང་སྡེ་ཡི་ཉེ་ཁུལ་དུ་ཆུ་སླེབས་ཡོད་པས། མུ་མཐུད་བཀག་འགོག་བྱས་པ་ཡིན་ན། གཡང་འཁྱིལ་སྡེ་པ་གཙོས་ཉེ་འཁོར་སྡེ་པ་ཁུལ་ཁག་ཅིག་ལ་ཉེན་ཁ་ཡོད་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་སྲུང་སྐར་བརྒྱུད་བླངས་པའི་པར་རིས་ནས་ཤེས་རྟོགས་བྱུང་བའི་ཁར། བོད་ནང་གི་འབྲེལ་ཡོད་ཁག་ཅིག་གིས་གནས་ཚུལ་འགྲེལ་བརྗོད་གནང་བྱུང་། སྲུང་སྐར་གྱི་པར་རིས་ཉམས་ཞིབ་པ་ཇེ་ཀོབ་བོ་གལ་ལགས་ཀྱིས། པར་རིས་ནང་གི་ཕྱི་ཟླ་8པའི་ཚེས་16ཉིན་ནས་ཆུ་ཡི་མཐོ་ཚད་རྒྱས་ནས། དགོན་པའི་ཤུལ་ལུས་ཀྱི་ས་གཞི་དེ་ནུབ་རྒྱུ་འགོ་ཚུགས་པ་དང་། ཕྱི་ཟླ་8པའི་ཚེས་31ཉིན་དགོན་པའི་ས་ཁྱོན་ཆ་ཚང་ཆུ་ཡི་ནང་དུ་ནུབ་ཡོད་པ་མངོན་གྱི་ཡོད་པ་འགྲེལ་བརྗོད་གནང་གི་འདུག་ཕྱི་ཟླ་7པའི་ནང་ཨ་ཚོགས་དགོན་པ་རྩ་གཏོར་གྱིས་ཤུལ་དུ་གྱང་རོ་ཙམ་ཡང་མཇལ་རྒྱུ་མེད་པ་བཟོས་ཡོད་ལ། རྒྱ་ནག་གཞུང་འབྲེལ་རྒྱལ་ཡོངས་ཡར་རྒྱས་དང་བསྒྱུར་བཅོས་ལྷན་ཁང་ཟེར་བས། གཡང་འཁྱིལ་རྨ་ཆུའི་ཆུ་རགས་འཛུགས་སྐྲུན་དང་དེའི་འབྲེལ། རྒྱ་ནག་གཞུང་གིས་མཚོ་ལྷོ་ཁུལ་བྲག་དཀར་རྫོང་དང་མང་ར་རྫོང་ནས་བོད་མི་15555ལྷག་གནས་སྤོ་བྱེད་དགོས་པ་བརྗོད་ཡོད་ལ། རྒྱ་ནག་གཞུང་གིས་ཨ་ཚོགས་དགོན་པར་གནས་སྤོ་བྱེད་པའི་ཆེད་འཛུགས་སྐྲུན་སོགས་གང་ཡང་མ་བྱས་པར། དགོན་པའི་དགེ་འདུན་པ་ཚོ་མུ་མཐུད་ལྕགས་ཤོག་ཁང་པའི་ནང་དུ་སྡོད་དགོས་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། དེ་བཞིན་དགོན་པའི་ཉེ་འཁོར་དུ་ཡོད་པའི་དུང་དཀར་ཐང་གི་སྡེ་པ་གནས་སྤོ་བྱས་ཏེ། ཡུལ་མི་ཚོར་ཁ་གསབ་རོགས་དངུལ་སོགས་གང་ཡང་སྤྲོད་ཀྱི་མེད་པ་འགྲེལ་བརྗོད་གནང་གི་འདུག་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་དང་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་མཁན་བོད་མདོ་སྨད་མཚོ་སྔོན་ཞིང་ཆེན་མགོ་ལོག་དགའ་བདེ་རྫོང་རྐྱང་ཆད་ཡུལ་ཚོ་ནས་ཡིན་པ་རང་ལོ་53ལ་སོན་པ་ཨ་ཉག་སེང་གྲགས་ལགས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ནས་ལོ་6གི་རྗེས། ནང་མིར་དུས་ཡུན་སྐར་མ་ཁ་ཤས་ཀྱི་རིང་ཐུག་འཕྲད་བྱེད་བཅུག་ཡོད་ཀྱང་། ཁོང་གི་གཟུགས་གཞིའི་གནས་སྟངས་ཧ་ཅང་ཞན་པོར་གྱུར་ཡོད་པ་ཤེས་རྟོགས་བྱུང་འདུག་ནང་མི་དང་དོ་བདག་ཨ་ཉག་སེང་གྲགས་ལགས་གཉིས་ཀའི་ངོས་ནས་བཙོན་ཁང་གི་འབྲེལ་ཡོད་འགོ་ཁྲིད་ལ་ཡང་ཡང་བསྐྱར་ཐུག་འཕྲད་བྱེད་བཅུག་རྒྱུའི་ཞུ་གཏུག་བྱས་ཡོད་ཀྱང་། ཆོག་མཆན་སྤྲད་མེད་པའི་སྐོར་ཕྱི་ཟླ་9པའི་ཚེས་6ཉིན་ཨ་ཉག་སེང་གྲགས་ལགས་ཀྱི་ཁྲིམས་རྩོད་པ་ལིན་ཆི་ལི་ཡིས་བརྗོད་པ། བོད་གནས་ལྟ་ཞིབ་ཁང་གིས་ལུང་འདྲེན་བྱས་འདུག་ཨ་ཉག་སེང་གྲགས་ལགས་ཕྱི་ལོ་2018ཕྱི་ཟླ་9པའི་ཚེས་4ཉིན་དགའ་བདེ་རྫོང་ཉེན་རྟོག་མི་སྣས་འཛིན་བཟུང་གིས་ཁྲིམས་ཞིབ་སོགས་གང་ཡང་མ་བྱས་པར་ཡུན་རིང་བཀག་སྐྱིལ་བྱས་ཡོད་ཅིང་། ཕྱི་ལོ་2019ཕྱི་ཟླ་12ཀྱི་ཚེས་6ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། སྤྱི་ཚོགས་ཟིང་སློང་དང་སྤྱི་ཚོགས་དཀྲོག་རྐྱེན་བསླངས་པའི་ཉེས་མིང་འོག་ཨ་ཉག་སེང་གྲགས་ལགས་སོགས་བོད་མི་བརྒྱད་ལ་བཙོན་འཇུག་གི་ཁྲིམས་ཆད་བཀལ་ཡོད་པའི་ཁྲོད། ཁོང་ལ་ལོ་7གྱི་ཁྲིམས་ཆད་ཕོག་ཡོད་པ་རེད། ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་ཚོགས་འདུ་དེ་ནི་རྒྱ་ནག་གཞུང་གི་བཙན་འོག་ཏུ་ཡོད་པའི་རྒྱལ་ཁབ་ཁག་དང་མི་རིགས་ཁག་གི་ལངས་ཕྱོགས་གཅིག་པ་ཡིན་པ་ཤེས་རྟོགས་ཐུབ་གལ་ཆེ་བ་དང་། དམངས་གཙོའི་ལམ་ནས་རང་རང་སོ་སོའི་འཐབ་རྩོད་རྩོད་ལེན་དང་ཕྱོགས་གང་ཅིའི་ཐད་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་རེ་བའི་དམིགས་ཡུལ་འགྲུབ་ཐབས་ཆེད་ཡིན་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ཀྱིས་གསུངས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། གཙོ་ཆེ་ཤོས་ད་ང་རང་ཡིན་ན་དེ་རྒྱ་མི་འབྲེལ་གཏུག་བྱེད་ཡག་ལས་ཀ་བྱེད་དེ་རོགས་ངོ་མ། ཕལ་ཆེར་90ཙམ་ནང་ནས་དེ་ནས་རྒྱ་མི་ལོ་རྟག་པར་མི་གསུམ་བཞི་ལྔ་གདན་འདྲེན་ཞུ་དུས། ཁོ་ཚོ་ཚིག་གཅིག་ཡོང་རྡ་རམ་ས་ལ་ཡོང་སྐོར་ར་རྒྱག་ཐུབ་སོ་ཅིག་ཕར་འགྲོ་ས་དེ་ཚང་མ་བོད་པ་ལ་རྒྱབ་སྐྱོར་བྱེད་ཀྱི་ཆགས་འགྲོ་གི་རེད། དེ་ནས་ཁོ་ཚོ་དེ་ཁོ་ཚོ་ཡོང་མཁན་ཚང་མ་ནང་ལ་རྒྱ་ལོག་ལ་དུག་དེབ་ཡོད་རེད། ཁ་ཤས་ཚགས་པར་ཡོད་རེད། དགོངས་དག་མི་གཅིག་གཅིག་པོ་མ་རེད། རྒྱ་ལོག་ཚང་མ་ཡོང་མ་དེ་ཐོན་ཁུངས་དང་དེ་ཚོ་འདྲ་མི་འདྲ་ཡོད་བསྡད་པ་ཞིག་རེད་བ། དེ་ཚོ་ཚང་མ་དེ་བོད་དོན་སྒང་ལ་སླེབས་བསྡད་འདུག་བ། དེ་ཚོ་ཐོག་ལ་ཞེ་པོ་ཕན་བསྡད་འདུག་དེ་བཞིན་རྡ་རམ་ས་ལ་གདན་འདྲེན་ཞུ་ཡ་དེ་གལ་ཆེན་པོ་རེད་ཤག་ད་ལམ་ལ་གདན་འདྲེན་ཞུ་ག་ད་ལྟ་ག་རེ་ཟེར་ང་ཚོ་དེ་བཙན་བྱོལ་བོད་གཞུང་ད་འཛུགས་སྐྲུན་དང་དེ་ཚོ་ཡག་པོ་ཅིག་ཡོད་རེད། དེ་འདྲ་བྱས་དུས་དེ་ནས་ཁོ་ཚོ་དེ་ཚོ་མཐོང་བ་ཡིན་ན་ཨ་ལས་བཙན་བྱོལ་བོད་གཞུང་དེ་ག་འདྲ་རེད་ཤག་བཙན་བྱོལ་བོད་མི་དེ་ག་འདྲ་རེད་ཤག་དེ་ཚོ་ཐོག་ལ་མི་སེར་ཚོར་བ་ཅིག་སྤྲད་ཐུབ་ཀྱི་འདུག་བ། ཐེངས་འདིའི་བགྲོ་གླེང་ཚོགས་འདུའི་ཐོག་ཐའེ་ཝན་དང་འབར་མ། ཧོང་ཀོང་། མཱིན་མཱར་སོགས་ནས་གཏམ་བཤད་པ་གྲངས་ལྔ་ཕེབས་ཡོད་པ་དང་། ཧོང་ཀོང་དང་ཐའེ་ཝན་ནས་ཕེབས་པའི་ཚོགས་ཆུང་གི་ཚོགས་གཙོ་སང་པུ་ལགས་ནས། And I will see when I regard Tibet and Hong Kong, compare these two different nations, we will see that they are quite similar. རྒྱ་ནག་གིས་གྲངས་ཉུང་མི་རིགས་རྣམས་ལ་བཙན་གནོན་བྱེད་བཞིན་པའི་གནས་སྟངས་དང་། དེ་བཞིན་ཧོང་ཀོང་ནང་དུ་རྒྱ་ནག་གཞུང་གི་བཙན་གནོན་སོགས་ཀྱི་ཐོག་འགྲེལ་བརྗོད་དང་སྦྲགས། རྒྱ་ནག་གི་མནར་གཅོད་འོག་མྱོང་བཞིན་པའི་མི་རིགས་རྣམས་ནས་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འཐབ་རྩོད་བྱེད་དགོས་པ་གསུངས་སོང་ལ། དེ་ག་གསར་འགོད་པས་ཁོང་ལ་ཚོགས་འདུ་དེ་རྒྱ་ནག་གཞུང་གི་བཙན་གནོན་འོག་ཏུ་ཡོད་པའི་རྒྱལ་ཁབ་རྣམས་ལ་གལ་གནད་ཇི་ཙམ་ཡོད་པའི་སྐོར་བཅར་འདྲི་ཞུས་སྐབས། ཁོང་གིས་ཚོགས་འདུ་འདིའི་བརྒྱུད་ནས་རྒྱ་གཞུང་གི་བཙན་འོག་ཏུ་ཡོད་པའི་རྒྱལ་ཁབ་རྣམས་མཉམ་ཞུགས་ཐོག་ཁོང་ཚོའི་བསམ་ཚུལ་དང་དེ་བཞིན་ལངས་ཕྱོགས་སོགས་བརྗེ་ལེན་བྱས་པའི་ཐོག་ནས་མ་འོངས་འདི་ལས་ལྷག་པའི་མཉམ་རུབ་ཀྱིས་རྒྱ་ནག་གཞུང་ལ་འཐབ་རྩོད་ཐུབ་རྒྱུ་ཡིན་པ་གསུངས་བྱུང་། ཚོགས་འདུའི་ཐོག་གཏམ་བཤད་གནང་མཁན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རྡོ་རྗེ་ལགས་ནས་ཁོང་གིས་བྲིས་གནང་བའི་དཔྱད་རྩོམ་གྱི་བརྗོད་གཞི་བོད་དང་ཐའེ་ཝན་གྱི་འབྱུང་འགྱུར་འབྲེལ་ལམ་ནང་ཐུན་མོང་གི་གཞི་རྟེན་འཚོལ་བ་སྒྲོག་སྦྱང་དང་འབྲེལ། བོད་དང་ཐའེ་ཝན་གཉིས་ཀྱི་བར་འབྲེལ་ལམ་སོགས་ཀྱི་ཐད་གསུང་བཤད་གནང་བའི་ཁྲོད། ཐུན་མོང་གི་གཞི་རྟེན་གཙོ་བོ་ནི་ཐུན་མོང་གི་གདོང་ལེན་བྱེད་རྒྱུའི་ཐད་ཐུན་མོང་གི་བསམ་བློ་བསྐྲུན་རྒྱུ་དེ་ཡིན་ཞིང་། དེ་ཡང་གཙོ་བོ་བོད་དང་ཐའེ་ཝན་གྱི་གཞོན་སྐྱེས་བར་ཐུན་མོང་གི་བསམ་བློ་བསྐྲུན་རྒྱུ་དང་། གཙོ་བོ་གཞུང་ཕྱོགས་གཉིས་ཀྱི་བར་ཕན་ཚུན་མགྲོན་འབོད་སོགས་བརྒྱུད་ནས་ཐུན་མོང་གི་གཞི་རྟེན་གཉིས་ཏེ་རྒྱ་ནག་ལ་དམངས་གཙོའི་ལམ་ནས་བརྡ་ལན་སྤྲོད་ཐུབ་དགོས་པ་དེ་ཡིན་ཞེས་གསུངས་སོང་། རྩ་བའི་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་པའི་བརྗོད་གཞིའི་ཐོག་དེ་སྔ་ཕྱི་ལོ་2023ཟླ་བ་6པའི་ཚེས་8ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་ཐེངས་གཉིས་པ་དེ་ཚོགས་ཡོད་པ་དང་། སྐབས་དེའི་ཚོགས་འདུའི་ཁྲོད་རྒྱལ་ཁབ་མང་པོ་ཞིག་ནས་ཚོགས་བཅར་བ་རྣམས་མཉམ་ཞུགས་གནང་ཐུབ་མེད་པ་དང་། ཐེངས་འདིའི་ཚོགས་འདུའི་ཁྲོད་ཨེ་ཤེ་ཡ་ཁུལ་གྱི་རྒྱལ་ཁབ་བཞི་ནས་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུ་འདི་དང་འབྲེལ་རིང་མིན་སྲིད་བྱུས་ཉམས་ཞིབ་ཁང་ནས་རྒྱལ་ཁབ་འདི་དག་གི་འཐུས་མི་རྣམས་དང་མཉམ་འབྲེལ་གྱིས་སྙན་ཐོ་ཞིག་འདོན་སྤེལ་གནང་རྒྱུར་འབད་བརྩོན་གནང་རྒྱུ་ཡིན་ཞེས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟླ་བ་ཚེ་རིང་ལགས་ནས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་རྟེན་གཞི་བྱས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་རྗེས་དྲན་གྱི་ཏཱ་ལའི་བླ་མའི་མཐོ་སློབ་ཁང་གི་ནང་ཐེངས་དང་པོར་འབུམ་རམས་པའི་སློབ་ཐོན་ཕྱག་འཁྱེར་གནང་བ་དེ་ནི། བོད་ཕྲུག་ཁྱིམ་སྡེའི་ནང་དུ་དམའ་རིམ་ནས་འབུམ་རམས་པའི་བར་བསླབ་པ་མཐར་སོན་བྱུང་བ་དེ་ནི་གཟི་བརྗིད་ཞིག་ཡིན་པ་ཏཱ་ལའི་བླ་མའི་མཐོ་སློབ་ཁང་གི་སློབ་སྤྱི་འབུམ་རམས་པ་བསྟན་འཛིན་པ་སངས་ལགས་ཀྱིས་གསུངས་བྱུང་། གནས་ཚུལ་རྒྱས་པ་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་10ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གཙུག་ལག་སློབ་ཁང་གི་སྐབས་59པའི་བསླབ་པ་མཐར་སོན་གྱི་རྟེན་འབྲེལ་མཛད་སྒོའི་ཐོག་གཙུག་ལག་སློབ་ཁང་དེའི་ཁྱབ་ཁོངས་ངོས་འཛིན་ཡོད་པའི་ཐེངས་དང་པོ་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་གི་ནང་བོད་རིག་པའི་ཐོག་ཞིབ་འཇུག་གི་འབུམ་རམས་པ་ཐོན་མཁན་བོད་མི་སྐྱ་སེར་བདུན་ལ་སྦེང་ལོར་གཙུག་ལག་སློབ་ཁང་ནས་བསླབ་པ་མཐར་སོན་གྱི་ཕྱག་འཁྱེར་གནང་བ་དེ་ནི་བོད་ཕྲུག་ཁྱིམ་སྡེའི་ནང་དམའ་རིམ་ནས་འབུམ་རམས་པའི་བར་བསླབ་པ་མཐར་སོན་བྱུང་བ་དེ་ནི་གཟི་བརྗིད་ཞིག་ཡིན་སྐོར། སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་གི་སློབ་སྤྱི་འབུམ་རམས་པ་བསྟན་འཛིན་པ་སངས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། བུ་གསོ་ཁང་ལ་བོད་ཁྱིམ་ནས་ཨ་ནི་ཡ། སྔོན་མ་ད་བུ་གསོ་ཁང་བྱས་ནས་ཡར་སླེབས་རེད་བ། ཅིག་དམའ་རིམ་ནས་བྱས་ནས་འགྲིམས་ནས་ཡར་ཆགས་ནས་ད་ད་ལྟ་འབུམ་རམས་པའི་གི་ལག་ཁྱེར་བསྐྲུན་ཐུབ་ཡས་ཀྱི་ཨ་ནི་གནས་བབ་ཅིག་སླེབས་བསྡད་ཡོད་རེད། བྱས་ཙང་ད་འདི་ང་ཚོས་བྱས་རྗེས་ཆེན་པོ་ཅིག་དང་ཨ་ནི་ཅིག་མི་མང་པོ་ཅིག་གིས་ཨ་མ་རྗེ་བཙུན་པད་མ་ལགས་དབུས་ནས་བྱས་ནས་རེད་བ། ད་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་གྱི་འོག་ནས་རེད་བ། ཨ་ནི་ང་ཚོ་བོད་ཁྱིམ་གྱི་སྤྱི་ཁྱབ་དབུ་འཛིན་རིམ་པས་བྱས་ཨ་ནི་ལས་བྱེད་ཚང་མས་ཀྱི་སྐུ་ལས་བསྐྱོན་པའི་གི་གྲུབ་འབྲས་ཅིག་ཏན་ཏན་རེད་བསམ་གྱི་འདུག་བ། ང་ཚོས་ད་ལྟ་བཙན་བྱོལ་ནང་ལ་ཆ་བཞག་པ་ཡིན་ནའི་ཕལ་ཆེར་བསླབ་པ་མཐར་སོན་ད་ལྟ་འདི་ནས་འགྲོ་བའི་གི་ད་ལྟ་བོད་ཁྱིམ་ནས་ཡར་འགྲིམས་པའི་གི་སློབ་མ་བརྩིས་པ་ན་50000བརྒལ་ཡོད་རེད་ཟེར་ཁ་སང་ངས་དེ་འདྲ་ཞིག་གོ་སོང་། ད་དེ་འདྲའི་བརྒལ་ཡོད་དེ་ཨ་ནི་ཅིག་སློབ་ཕྲུག་མང་པོ་ཞེ་པོ་ཅིག་ལ་སློབ་སྦྱོང་རག་པ་མ་ཟད་ད་ད་ལྟ་རྩེ་ཕུད་ཀྱི་སློབ་སྦྱོང་ཅིག་རག་ཐུབ་ཡས་ཀྱི་གནས་བབ་ཅིག་སླེབས་ཡོད་རེད། དེ་ང་ཚོ་ཆ་ཚང་གི་གཟི་བརྗིད་དང་ཆ་ཚང་གི་ཨ་ནི་སྐུ་ལས་བརྒྱབ་པའི་གི་གྲུབ་འབྲས་ཡག་པོ་ཞིག་ཐོན་པའི་ཅིག་ངས་ངོས་འཛིན་བྱེད། དེང་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཤེས་ཡོན་ཐོག་ཞབས་ཞུ་སྒྲུབ་མཁན་དང་འབུམ་རམས་པ་སློབ་ཐོན་བྱུང་བ་བདུན་ཡོད་པའི་ཁོངས་ནས། ས་རཱ་མཐོ་སློབ་ཀྱི་ནང་སྐད་བརྡ་རིག་པའི་ཐོག་སློབ་དཔོན་དང་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་ཀྱིས་གསུངས་ན། རྒྱ་ནག་གཞུང་གིས་དེ་སྔ་བོད་ནང་བོད་རིག་པའི་ཐོག་སློབ་གཉེར་བྱ་རྒྱུའི་གོ་སྐབས་ཡོད་ཀྱང་། ཕྱིས་སུ་དེ་མེད་པ་བཟོས་ཤིང་བཙན་བྱོལ་ནང་བོད་རིག་པའི་ཐོག་འབུམ་རམས་པ་སློབ་སྦྱོང་བྱ་རྒྱུའི་གོ་སྐབས་དང་ལམ་སྲོལ་ཡོད་པ་དེ། ཕན་ཐོགས་ཀྱི་དགེ་མཚན་དུ་མ་ཞིག་ཡོད་པ་གསུངས་གནང་བྱུང་། ང་ཚོས་ནི་ག་རེ་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ་དང་འདི་བཤད་གི་ཡོད། བྱས་ཙང་འདི་གས་དེ་སྲུང་སྐྱོབ་བྱེད་དགོས་ཡ་ལ་སྲུང་སྐྱོབ་བྱེད་མཁན་གྱི་མི་དེ་གས་དེ་སྤྱི་ཚོགས་ཀྱི་སྒང་ནས་མཚན་མཐོང་ཅིག་ཡོང་དགོས་རེད་པ། འོ་དེ་ཡོང་ཡ་གི་ཆ་རྐྱེན་དེ་ཡང་འབུམ་རམས་པའི་ཕྱག་འཁྱེར་དེ་ཆགས་བཞག་འོ་དེ་གནད་འགག་ཅིག་བྱས། མ་འོངས་པ་ད་ག་རང་ཨ་ནི་ག་རེ་རེད་ཟེར་ན་ང་ཚོ་བོད་ཡིག་རང་གི་སྒང་ནས་མུ་མཐུད་ཨ་ནི་ག་རེ་རེད་ཟེར་ན་འབུམ་རམས་པ་བར་དུ་སློབ་སྦྱོང་བྱེད་ཡ་གི་ཨ་ནི་ག་རེ་རེད་སློབ་སྦྱོང་བྱེད་ཡ་ཡིན་ན་ལམ་ཁ་འདུག་འདི་དམ་འཛིན་གནང་རོགས་བྱེད་ཟེར། ད་ལྟ་ཨ་ནི་ག་རེ་ངས་རྣམ་པ་ཚོ་བརྒྱུད་ལམ་འདིའི་བརྒྱུད་བྱས་སྤྱི་ཚོགས་འདི་བྱ་གི། དེ་བཞིན་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་གི་རྩོམ་སྒྲིག་སློབ་དཔོན་ཨ་འབྲུག་དཀོན་མཆོག་ལགས་ཀྱིས་གསུངས་དོན་བྱས་ན། འབུམ་རམས་པའི་ཉམས་ཞིབ་ཀྱི་གྲུབ་འབྲས་དང་གྲུབ་འབྲས་དེ་ངོས་འཛིན་གྱི་ཆ་རྐྱེན་གཉིས་ཟུང་འབྲེལ་བྱས་པ་ཡིན་ན། སྤྱི་ཚོགས་ནང་ལེགས་སྐྱེས་དུ་མ་ཞིག་ཕུལ་ཐུབ་ཀྱི་ཡིན་པ་གསུངས་གནང་བྱུང་། ང་རང་ཚོ་ད་ལྟ་ བརྒྱུད་རིམ་འདི་ནི་ལོ་རྒྱུས་ཀྱི་མདུན་སྐྱོད་འདིའི་ནང་ལོགས་ལ་ང་ཚོ་གོམ་པ་དང་པོ་རྒྱག་མཁན་ཡིན་དུས་སྐབས་སུ་འདི་ཁོ་རང་ང་ཚོའི་ནི་རིག་གཞུང་དང་སྤྱི་ཚོགས་དང་ཤེས་ཡོན་དང་འདི་འདྲའི་གི་ནི་ག་ཚོད་ནས་ལས་དོན་ཅིག་གི་སྒང་ལ་ནི་ང་ཚོ་ལེགས་སྐྱེས་གང་ལ་གང་འཚམ་དུ་ཕུལ་ཡ་རེད། ཨ་ནི་ད་ག་ནང་བཞིན་གི་ད་ལྟ་ཡིན་ན་ངས་བཤད་ཡ་དེ་རེད། མ་འོངས་པ་ན་ང་རང་ཚོ་མཐོ་རིམ་སློབ་གྲྭ་ཁག་དང་དེ་འདྲའི་ཨ་ནི་འགན་འཁུར་འགྲོ་དུས་སྐབས་སུ་ཨ་ནི་ང་ཚོའི་སློབ་སྦྱོང་བྱེད་སྟངས་དང་ཨ་ནི་ང་ཚོ་ཉམས་ཞིབ་དང་དེ་ཚོ་ཨ་ནི་གི་ལ་ལམ་སྟོན་བྱེད་སྟངས་དང་འདི་ཚོ་སྒང་ལ་ཡིན་ན་ཁྱད་པར་དུ་འགྲོ་དགོས་རེད། ད་ག་ནང་བཞིན་གི་ང་རང་ཚོ་དེ་རིང་ཁ་སང་སྤྱི་ཚོགས་ནང་ཡིན་པ་ན་སྤྱི་ཚོགས་ནང་ལ་ག་རེ་ཡིན་པ་ན་གནད་དོན་ཆུང་ཆུང་ཅིག་རྙོག་དྲ་ཅིག་གི་ངོ་བོ་ཆགས་འགྲོ། དཔེར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འདི་ཚོའི་རྒྱུ་མཚན་འདི་ག་རེ་རེད་ཟེར་སྐབས་སུ་འདི་གི་རྒྱབ་ལྗོངས་མ་ཤེས་པ། འདི་གི་རྒྱུ་མཚན་མ་ཤེས། འདི་གི་གནད་འགག་མ་ཤེས། གནས་ཚུལ་མང་པོ་ཅིག་མགོ་མ་ཚོས་པ་དང་ར་མ་འཕྲོད་པ། ཡང་ཕྱི་ལོ་2014ལོར་སློབ་སྤྱི་བསྟན་འཛིན་པ་སངས་ལགས་ནས་འབུམ་རམས་པར་སློབ་ཐོན་བྱུང་ཞིང་དེ་སྔ་དང་མི་འདྲ་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་འབུམ་རམས་པར་སློབ་སྦྱོང་བྱེད་རྒྱུའི་གོ་སྐབས་མང་པོ་ཡོད་པ་མ་ཟད། འབུམ་རམས་པ་ཐོན་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་ལྟར། དེའི་ཁེ་ཕན་ཡང་དུ་མ་ཞིག་སྐོར་གསུངས་གནང་བྱུང་། འབུམ་རམས་པ་གི་འདི་ལག་ཁྱེར་ཅིག་ཆགས་བསྡད་དུས་ཙམ་པ་ལག་ཁྱེར་གཅིག་པོ་གིས་ད་ང་ཚོ་ཕན་ཐོགས་རེད་ཞུ་ཐུབ་ཀྱི་མ་རེད་ར། ཡིན་པ་ཡིན་ནའི་ངོས་ལེན་གྱི་ཐོག་ནས་ད་ཏན་ཏན་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོའི་གི་མཐོ་རིམ་སློབ་གྲྭའི་གི་ནང་ལོགས་ལ་དགེ་རྒན་མང་པོ་ཞིག་ང་ཚོ་བོད་པ་རང་སླེབས་ཐུབ་ཡ་དང་བོད་པའི་གི་ངོ་བོ་དེ་ཉར་ཐུབ་ཡ་དང་དེ་འདྲའི་གི་ཨ་ནི་ཏན་ཏན་ང་ཚོའི་གི་ངོ་བོ་ཅིག་ཟིན་དགོས་རེད། དམིགས་ཡུལ་ཅིག་ཟིན་དུས་ཙམ་པ་ལ་ང་ཚོ་བོད་པའི་ནང་ནས་ལག་ཁྱེར་ཡོད་པ། འབུམ་རམས་པའི་ལག་ཁྱེར་ཡོད་པ་ཡིན་ན་ཨ་ནི་ཁོ་རང་ཚོ་ང་ཚོའི་གི་མཐོ་སློབ་ནང་ལོགས་ལ་ཨ་ནི་ཅིག་དགེ་རྒན་དང་སློབ་དཔོན་དང་དེ་འདྲས་བྱེད་ཡས་ཀྱི་གོ་སྐབས་དང་དེ་ནང་བཞིན་དེ་འདྲས་ཀྱི་ས་ཆ་ཉར་ཐུབ་ཡས་ཀྱི་ཨ་ནི་ཅིག་གལ་ཆེན་པོ་རེད་ཞེས་མཐོང་གི་འདུག་བ། གནས་ཚུལ་ཤེས་རྟོགས་བྱུང་བ་ལྟར་ན། ཐེངས་འདིའི་སྦེང་ལོར་གཙུག་ལག་སློབ་ཁང་གི་བསླབ་པ་མཐར་སོན་པའི་མཛད་སྒོའི་ཐོག་གཙུག་ལག་སློབ་ཁང་དེར་སློབ་མ་3000ལྷག་ནས་གནས་རིམ་འདྲ་མིན་གྱི་ཕྱག་འཁྱེར་ལེན་ཡོད་པ་དང་། དེའི་ནང་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་གི་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་མ་62ལ་ཡང་ཕྱག་འཁྱེར་ཐོབ་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་ཁྱིམ་སློབ་གྲྭ་ནི་ངའི་ཁྱིམ་དང་པོ་དེ་ཡིན་ཞེས་ལ་དྭགས་ཡུལ་མི་ཡིན་པ་བོད་ཁྱིམ་སློབ་ཟུར་ཞིག་གིས་སློབ་གྲྭ་དབུ་བརྙེས་ཏེ་དུས་ཆེན་ཐོག་འགྲེལ་བརྗོད་གནང་འདུག་ལ། བོད་ཁྱིམ་དབུ་འཛིན་གྱིས་ད་བར་དུ་བོད་ཕྲུག་ཁྱིམ་སྡེའི་ནང་དུ་ཕྱི་ནས་རོགས་རམ་ཧ་ཅང་མང་པོ་གནང་གི་ཡོད་པས། ད་ཆ་ལོ་ངོ་བཅུ་ཕྲག་ལྔ་ཡི་རྗེས་སུ་བོད་ཕྲུག་ཁྱིམ་སྡེའི་སློབ་ཟུར་གྱིས་སློབ་གྲྭར་རོགས་པ་གནང་རྒྱུ་འདི་ཧ་ཅང་འོས་འཚམ་ཡོད་པ་འགྲེལ་བརྗོད་གནང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་མཛད་སྒོ་དེར་ཕེབས་འདུག། ལོ་ལྟར་ཕྱི་ཟླ་9པའི་ཚེས་12ཉིན་དེ་ལ་དྭགས་བོད་ཁྱིམ་གཡུ་ལོ་བཀོད་ཀྱི་སློབ་གྲྭ་དབུ་བརྙེས་པའི་དུས་ཆེན་སྲུང་བརྩི་དང་མཉམ་སློབ་གྲྭའི་ཁང་ཚན་ནང་ཁུལ་དུ་རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན་ཉིན་མོ་སྲུང་གི་ཡོད་པ་བཞིན། འདི་ལོ་དེ་ཕྱི་ལོ་2024ལོར་ལ་དྭགས་བོད་ཁྱིམ་སློབ་གྲྭ་དེ་ཉིད་1975ལོར་དབུ་བརྙེས་ནས་མི་ལོ་49འཁོར་བའི་དུས་ཆེན་སྲུང་བརྩི་ཞུས་གནང་སོང་། སློབ་གྲྭ་དབུ་བརྙེས་པའི་དུས་ཆེན་སྲུང་བརྩིའི་གི་སྐུ་མགྲོན་གཙོ་བོར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་རྒྱུན་ལས་སྤྱི་འཐུས་ཡིན་པ་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་བདེ་སྡུག་ལ་གཟིགས་རྟོག་གནང་མཁན་གྱི་དམིགས་བསལ་སྤྱི་འཐུས་ཡང་ཡིན་པ་བཀྲ་ཤིས་རྣམ་རྒྱལ་ཡག་རྩེ་ལགས་གཙོས་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་མང་གཙོའི་ཀ་བ་གསུམ་དང་གནད་ཡོད་མི་སྣ་ཡང་སློབ་གྲྭའི་ལས་བྱེད་ཟུར་པ་མང་པོ་འབོད་གནང་འདུག། ལ་དྭགས་རང་གི་ཡུལ་མི་ཁྲོད་ནས་བོད་ཁྱིམ་སློབ་གྲྭར་སློབ་སྦྱོང་གནང་མྱོང་མཁན་མང་པོ་བྱུང་གི་ཡོད་པ་དེ་བོད་པར་ལ་དྭགས་སྤྱི་ཚོགས་ནས་བཀའ་དྲིན་ཆེན་པོ་ཚོར་གྱི་ཡོད་པ་སྐུ་མགྲོན་གཙོ་བོ་བཀྲ་ཤིས་རྣམ་རྒྱལ་ལགས་ཀྱིས་འདི་ག་གསར་འགོད་པར་གསུངས་གནང་བྱུང་། ༸གོང་ས་བླ་མེད་རྣམ་འདྲེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཡིད་བཞིན་ནོར་བུ་དང་ཨ་ནི་ཨ་མ་རྗེ་བཙུན་སྒྲོལ་མ་ལ། ད་ང་ཚོ་ལ་དྭགས་པ་མི་མང་གི་ཚབ་བྱས་ནས་ངས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཚོ་ད་ལྟ་དེའི་སློབ་གྲྭ་ཁང་གི་ནང་ལ་ང་ཚོ་ལ་དྭགས་ཀྱི་ཕྲུ་གུ་400ལྷག་ཙམ་ཞིག་ད་ལྟ་སློབ་སྦྱོང་བྱེད་བཞིན་པ་ཡོད་རེད། ཨ་ནི་སློབ་སྦྱོང་བྱས་ཚར་ནས་ཨ་ནི་ད་ལྟ་གོ་ས་གནད་སྨིན་སྣ་ཚོགས་སྒང་ལ་ཡོད་རེད། ད་ལ་དྭགས་པ་དེ་ཚོ་ལ་ད་བོད་པའི་འདི་སློབ་གྲྭ་ཁང་དུ་དཔེ་མི་སྲིད་ད་ང་ཚོ་བཀའ་དྲིན་ཆེན་པོ་ཡོད་རེད། ད་ང་ཐུགས་རྗེ་ཆེ་ཞུ་ཡ་ཞིག་མ་གཏོགས་ཡང་ཞུ་ཡ་མ་རེད། ད་ང་ཚོ་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་ད་ང་ཚོ་ག་འདྲས་ཞིག་ད་སློབ་གྲྭ་ཁང་གི་ཐོག་ལ་ཡིན་ན་འདྲ། ཨ་ནི་བསོད་ནམས་གླིང་གཞིས་ཆགས་ལ་ཐོག་ནས་ཨ་ནི་ད་བྱང་ཐང་ལ་བོད་པ་མང་པོ་ཞིག་ང་ཚོ་གཞིས་ཆགས་ཡོད་རེད། ད་དེ་ཚོ་ལ་ང་ཚོ་ད་ག་ལེ་ག་ནས་བྱས་ནས་ང་ཚོ་ཞབས་ཕྱི་ཞུ་གི་ཡིན། 1975ལོར་ལ་དྭགས་བོད་ཁྱིམ་སློབ་གྲྭ་དབུ་བརྙེས་པའི་རྗེས་1976ནས་འགོ་འཛུགས་ཀྱིས་སློབ་གྲྭའི་ཁ་ལོ་བའི་ཕྱག་ལས་གནང་ཡོད་པ་དཀོན་མཆོག་འགྱུར་མེད་ལགས་ནས་དེ་དུས་སློབ་གྲྭའི་གནས་སྟངས་སྐོར་དང་ཁོང་གིས་ཕྱག་ལས་གནང་བའི་ཉམས་མྱོང་ཐོག་དེ་ལྟར་གསུངས་བྱུང་། དེ་དུས་སྒང་ལ་མོ་ཊ་བཏང་མཁན་ང་མ་གཏོགས་ཡོད་མ་རེད་ལ། 1976། རྒན་བསྟན་འཛིན་ལགས་དབུ་འཛིན་བྱས་དེའི་སྐབས་ལ། ཨ་ནི་ག་རི་གཅིག་མ་ཊ་རག་བཏང་མཁན་ང་མ་གཏོགས་ཡོད་མ་རེད། ལ་དྭགས་ལུང་པ་ཁོ་རང་ལ་ཊ་རག་ཆེན་པོ་ཆུང་ཆུང་བཏང་མཁན་མང་པོ་ཡོད་རེད། ཨ་ནི་དེ་ནི་སློབ་གྲྭ་གི་ཊ་རག་གཅིག་སླེབས། ཨ་ནི་ཨར་པོ་ལས་སྤུ་གུ་ཡར་ཡོན་ལ་བསྐྱལ། སི་རི་ན་གར་ནས་ཤིང་འབྲས་ལེན། བྱང་ཐང་ནས་རི་མ་ལེན། འོ་དེ་འདྲ་བྱས་ནས་ཊ་རག་བཏང་ཡིན་ལ། ད་དེ་རིང་ཉིན་མོ་ལ་དེ་སློབ་གྲྭའི་དུས་ཆེན་བྱས། ཨ་ནི་དེ་རྐུབ་བཀྱག་སྒང་ནས་སྐུ་མགྲོན་བྱས་ནས་དཔེ་སྐྱིད་པོ་དང་ཡག་པོ་ཞེ་པོ་འདུག་དགའ་པོ་བྱུང་། ལྟད་མོ་ལྟ་དཔེ་སྤྲོ་པོ་ཅིག་གཞུང་གིས་གུས་བརྩི་བྱས་ནས་དེ་ལ་སྐུ་མགྲོན་ལ་གདན་འདྲེན་ཞུས་བྱས་ནས་སྐྱིད་པོ་ཞེ་པོ་འདུག་ལ། ཡག་པོ་འདུག་ལ། ལ་དྭགས་བོད་ཁྱིམ་སློབ་གྲྭ་ནས་བསླབ་པ་མཐར་སོན་བྱུང་བའི་སློབ་ཟུར་རྣམས་ནས་ལོ་རེ་བཞིན་སློབ་གྲྭ་དབུ་བརྙེས་པའི་དུས་ཆེན་དང་བསྟུན་ལོ་རིམ་རེ་རེའི་སློབ་ཕྲུག་ངོས་ནས་སློབ་གྲྭར་བཀའ་དྲིན་རྗེས་དྲན་མཚོན་ཕྱིར་སློབ་གྲྭ་ཡར་རྒྱས་ཀྱི་ལས་གཞི་འདྲ་མིན་སྤེལ་གྱི་ཡོད་པ་དེ་ཡི་ཐོག་1999ལོའི་བསླབ་པ་མཐར་སོན་སློབ་ཟུར་རྣམས་ཀྱི་ཚོགས་གཙོ་བསམ་གཏན་ཆོས་འཕེལ་ལགས་ནས། འཛིན་གྲྭ་9པ་དང་10པ། འཛིན་ཁང་ཁོང་ཚོ་བརྒྱད་འདྲ་བོ་ཞིག་འདུག་ཨ་ནི་འཛིན་ཁང་སློབ་མ་གྲངས་ཧ་ལམ་260 70ཞིག་འདུག་ཨ་ནི་དེ་ཚོ་ལ་ཨ་ནི་ཞབས་སྟེགས་གསར་བ་དང་ཨ་ནི་འབྲི་ཤོག་གསར་བ་ཉོ་ཡས་ཀྱི་གོ་སྐབས་རག་སོང་། འདི་ང་ཚོ་གི་སློབ་གྲྭ་ལ་ བཀའ་དྲིན་རྗེས་དྲན་གྱི་ཚུལ་རང་ང་ཚོ་འདི་འཆར་གཞི་འདི་གླེང་བ་ཅིག་ཡིན། བསམ་གཏན་ཆོས་འཕེལ་ལགས་སྒེར་ལ་མཚོན་པ་ཡིན་ན་ཁོང་ཧི་མ་ཅལ་མངའ་སྡེ་རུ་ཆགས་པའི་དཔལ་དར་སྤང་གི་ཡུལ་ནས་ཡིན་པ་དང་ཁོང་སློབ་གྲྭའི་མི་ཚེ་མང་ཆེ་བ་སློབ་གྲྭར་ཁྱིམ་ཚང་ནང་དེ་ཡིན་པ་གསུངས་བྱུང་། ཀརྨ་རྣམ་དག་ལགས་ཡང་1999ལོར་ལ་དྭགས་བོད་ཁྱིམ་སློབ་གྲྭ་ནས་བསླབ་པ་མཐར་སོན་བྱུང་བའི་སློབ་ཟུར་ཞིག་ཡིན་པ་དང་ཁོང་ད་ལྟའི་ཆར་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་བྱང་ཐང་སྐོར་སོག་ཁུལ་གྱི་སྤྱི་འཐུས་ཡིན་པ་རེད། ཁོང་ཆུང་དུས་ཁྱིམ་ཚང་ཉམ་ཆུང་ཞིག་ནས་ཡིན་པ་དང་ལ་དྭགས་བོད་ཁྱིམ་སློབ་གྲྭ་དེ་ཉིད་ཁོང་ལ་ཁྱིམ་དང་པོ་ལྟ་བུ་ཞིག་ཚོར་གྱི་ཡོད་པ་ཁོང་གིས་གསར་འགོད་པར་གསུངས་བྱུང་། ང་རང་ལ་ཆ་བཞག་པ་ན་ང་ངོ་མ་བྱང་ཐང་ནས་ཡིན་པ་བྱས། ཨ་ནི་ཕ་མ་ཉམ་ཐག་བྱས། ཕ་མ་མང་ཆེ་དྭ་ཕྲུག་འདྲ་བོ་ཞིག་བྱས། ཨ་ནི་རྒྱབ་སྐྱོར་ཡག་པོ་མེད་པ་སོང་ཙང་ང་རང་གི་མི་ཚེ་དེ་ག་ལ་གང་འཚམ་ཅིག་གི་སློབ་གྲྭ་རང་གིས་ང་ཚོ་ཕན་ཐོགས་ཀྱི་ཤ་སྐྱོ་བྱེད་མ་ནི་གཞན་པ་མི་གཞན་པ་གིས་ང་ལ་རྒྱབ་སྐྱོར་རག་བསྡད་པ་ཞིག་གལ་མེད། བྱས་ཙང་སློབ་གྲྭ་དེ་ད་ངའི་ནང་དང་པོ་ལ་ན་ཞུ་གི་ཡོད། ད་ན་མི་ཚང་མ་གིས་ནང་གཉིས་པ་ལ་ཞུ་གི་འདུག་ང་ནང་དང་པོ་ལ་ནི་ཞུ་ཡ་ཡིན་ལ་ནི་ཞུ་ཡ། དེ་རིང་འདི་སྤྱི་ཚོགས་ནས་ཐོན་ནས་སང་ཉིན་ཕར་ཕྱོགས་སྤྱི་ཚོགས་ལ་སླེབས་དུས་སྐབས་ལ་ང་ཚོ་ཊི་སི་ཝི་ནས་ཡིན་ལབ་དུས་སྐབས་ལ་མི་ཚང་མ་གི་ལྟ་ཕྱོགས་གཞན་པ་ཞིག་དང་ཡང་དགོངས་ཕྱོགས་ཞིག་མ་འདྲ་བ་ཞིག་ལྟ་གི་འདུག་འོ་དེ་དེ་ང་ཚོ་ལ་དཔེ་གི་མ་སྲིད་ཀྱི་རླབས་ཆེན་རེད་ཤག་ང་ཚོའི་གི་ཊི་སི་ཝི་དེ་ལ་ཡིན། ལོ་རྗེས་མ་ཕྱི་ལོ་2025ལོར་ལ་དྭགས་བོད་ཁྱིམ་སློབ་གྲྭ་གཡུ་ལོ་བཀོད་དབུ་བརྙེས་ནས་མི་ལོ་50ཐམ་པ་འཁོར་གྱི་ཡོད་པ་དང་མཉམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་རྟེན་འབྲེལ་གྱི་གྲ་སྒྲིག་ཇི་འདྲ་གནང་གི་ཡོད་པའི་ཐོག་སློབ་གྲྭའི་ངེས་སྟོན་པ་མཁན་བསྟན་འཛིན་རབ་བརྟན་ལགས་ནས་འདི་ལྟར་གསུངས་བྱུང་། ག་རེ་ཡོད་པ་འདི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་རེད། བོད་ཕྲུག་ཁྱིམ་སྡེ་དེ་དང་འབྲེལ་བའི་གི་འདས་པའི་གི་ཨ་ནི་ལས་བྱེད་མང་པོ་ཞེ་པོ་ཅིག་གི་སྐུ་ངལ་བསྐྱོན་པའི་བཀའ་དྲིན་ཡིན་པ་སོང་ཙང་ང་ཚོའི་གི་ཡོང་རྒྱུ་གི་ཨ་ནི་ལོ་50ལ་ཕན་པའི་གི་ལས་གཞི་གལ་ཆེ་གསུམ་ཅིག་འདུག་བསམ་ཡོད་རེད། ཨ་ནི་བྱས་ཙང་དང་པོ་དེ་ལ་སློབ་ཕྲུག་གི་ལུས་སེམས་འཚར་ལོངས་དང་འབྲེལ་བའི་ཐོག་ནས་ཨ་ནི་སློབ་གྲྭའི་རྩེད་ཐང་ཡར་རྒྱས་བཏང་ཡ་འདི་གི་གྲ་སྒྲིག་ང་ཚོ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་ཞེས་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཨ་ནི་གཅིག་ད་ང་ཚོ་ལོ་འདས་པའི་ལོ་50མི་ལ་སློང་ནས་བཞུགས་པ་རེད། ད་དུང་ག་ལོ་50ང་ཚོ་འཚོ་དགོས་ཀྱི་ཡོད་ན་བོད་པས་བོད་པ་ལ་རོགས་པ་བྱེད་དགོས་ཡ། ང་རང་ཚོ་གི་སྤྱི་ཚོགས་ནང་ལ་ཡང་ཡར་རྒྱས་ཕྱིན་པ་མང་པོ་ཡོད་དུས་ཙང་ནས་སློབ་གྲྭའི་སྤུ་གུ་ཡང་མིན་ན་རྒན་འཁོགས་དེ་འདྲས་113ལ་ཨ་ནི་སྦྱིན་བདག་རག་ཡ་གི་དེ་འདྲས་ཀྱི་ལས་གཞི་གཅིག་འདུག་བཞིན་བསྒྲིགས་ཡོད་ཞུ་ཡ་ཡིན། གསུམ་པ་དེ་ལ་ད་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་གྱི་གྲངས་ཀ་དེ་ཤུགས་ཆེན་པོ་ཞེ་པོ་ཅིག་རེད། བྱས་ཙང་འཛམ་བུ་གླིང་ཁྱོན་ཡོངས་ལ་བཞུགས་པའི་གི་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་ཡོད་དོ་ཅོག་ལ་ང་ཚོས་ག་རེ་ཞུ་དགོས་ཟེར་ན། གཞུག་མའི་ལོ་གི་50དུས་སྟོན་སྐབས་དུ་ཕྱི་ཟླ་9པའི་ཚེས་10ལ་ལ་དྭགས་བོད་ཕྲུག་ཁྱིམ་སྡེ་གི་སློབ་ཟུར་གྱི་དུས་སྟོན་ཆེན་པོ་ཅིག་ཆགས་ཀྱི་རེད། འདི་ལ་ཚང་མས་ཀྱི་མཉམ་ཞུགས་གནང་རོགས་གནང་། སློབ་གྲྭ་དབུ་བརྙེས་པའི་དུས་ཆེན་སྐབས་སློབ་གྲྭའི་ཁང་ཚན་ནང་ཁུལ་དུ་རྒྱུག་མཆོང་འཕེན་གསུམ་གྱི་རྩེད་འགྲན་གནང་བའི་སྐབས་སློབ་ཕྲུག་གི་ཕ་མ་ཚོས་སློབ་ཟུར་དང་མི་མང་གཟིགས་མོ་གཟིགས་པར་ཕེབས་ཀྱི་ཡོད་ལ། སློབ་ཟུར་དང་མི་མང་རྣམས་ནས་ཀྱང་རྩོད་ལེན་བང་འགྲན་ནང་མཉམ་ཞུགས་གནང་སྲོལ་ཡོད་རེད། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་ནང་བོད་མི་དང་ཕྱི་རྒྱལ་དོན་གཉེར་བ་ཁག་ཅིག་གིས་མངའ་སྡེ་དེའི་ནང་དུ་དམིགས་བསལ་སློབ་གྲྭ་Ocean Wisdom་ཞེས་པ་གསར་འཛུགས་བྱེད་རྒྱུའི་འཆར་གཞིའི་ཐོག་མངའ་སྡེའི་ཤེས་རིག་ལས་ཁུངས་སུ་ཞུ་སྐུལ་གནང་པ་བཞིན་ད་ལྟའི་ཆར་ཆོག་མཆན་ཐོབ་ཡོད་པ་ཕྱི་ཟླ་9པའི་ཚེས་11ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་པ་བཞིན། སློབ་གྲྭ་གསར་འཛུགས་ཀྱི་འཆར་གཞིའི་ལས་དོན་ཁྲོད་འགན་འཁུར་བཞེས་མཁན་ངག་དབང་སྒྲོལ་དཀར་ལགས་ཀྱིས། བོད་མིའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་སློབ་གྲྭ་འདི་འདྲ་ཞིག་འཛུགས་རྒྱུར་མངའ་སྡེའི་གཞུང་གིས་ཆོག་མཆན་སྤྲད་པ་ནི་གཏམ་བཟང་ཡིན་པར་ངོས་འཛིན་གནང་གི་འདུག། ཟླ་ཉིན་ནས་ལས་ཀ་འགོ་བཙུགས་བསྡད་ཡོད་རེད། ཡིག་ཆ་དང་དེ་ཚོ་ཚང་མ་གལ་ཆེ་དོ། དང་པོ་དེ་ང་ཚོ་ཆོག་མཆན་ག་རེ་རག་རག་ན་ང་ཚོ་གི་ཡིག་ཆ་ཚོ་ཚང་མ་བསྒྲིགས་ནས་ང་རང་ཚོ་ལ་ག་ལབ་དགོས་རེད། ཨོ་ཐོ་རའི་ཛར་ཟེར་གི་རེད་ར། ཨོ་ཐོ་རའི་ཛར་ཟེར་ན་ད་ང་ཚོ་ད་རིང་ད་ལྟའི་དེ་ལ་ང་ཚོ་གི་ཨོ་ཐོ་རའི་ཛར་མིང་ལ་Novation Education Opportunities ལབ་རེད། ཁོ་རང་ཚོ་ནིའུ་ཡོག་ལ་རེད། ཁོ་རང་ཚོ་གི་མཉམ་དུ་འགྲོ་གི་ཡིན་ལབ་རེད་ར། ཁོང་ཚོ་གི་ངོས་ལེན་བྱས་ཚར་ནས་ང་ཚོ་ཤེས་རིག་ལས་ཁུངས་ཀྱི་ཆོག་མཆན་དེ་སྒུག་བསྡད་རེད། ཤེས་རིག་ལས་ཁུངས་ཀྱི་ཆོག་མཆན་དེ་ཚོ་ང་ཚོ་ཁ་སང་ཕྱི་ཟླ་5པ་ནས་ཡིག་ཆ་ཚང་མ་ཡར་ཕུལ་ནས་ད་རིང་བདུན་ཕྲག་ལ་ང་ཚོ་ལ་ལན་འབྱོར་ནས་ཨ་ནི་ཚང་མ་འགྲིག་སོང་ལབ་རེད་ར། འགྲིག་སོང་ལབ་དུས་ང་ཚོ་སློབ་གྲྭ་འདི་སྒོ་ཕྱེ་ཡོད་རེད། སློབ་གྲྭ་དེའི་ནང་སྔོན་འགྲོ་ནས་འཛིན་རིམ་8པའི་བར་སློབ་ཡོན་སྤྲད་མི་དགོས་པའི་ཐོག་ནས་སློབ་གྲྭ་ཞིག་བཙུགས་རྒྱུ་ཡིན་པ་དང་། དེའི་ནང་དུ་དམིགས་བསལ་སཱི་ཤེས་ཡོན་ལར་ནིང་ཞེས་པའི་སྤྱི་ཚོགས་དང་སེམས་ཚོར་བཟང་སྤྱོད་དང་ལྡན་པའི་སློབ་གསོ་སྤྲོད་ཐབས་བྱེད་རྒྱུའི་ཐོག་ལ་བོད་ཡིག་སློབ་ཁྲིད་ཀྱང་བྱེད་འཆར་ཡོད་པ་ཞིག་བཟོ་རྒྱུའི་འཆར་གཞིའི་འོག་མངའ་སྡེའི་འབྲེལ་ཡོད་ལ་འབོད་སྐུལ་ཞུས་པ་ཞིག་ཡིན་འདུག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམིགས་བསལ་སློབ་གྲྭ་འདིའི་མིང་ལ་གནའ་དེང་ཤེས་ཡོན་བསྟི་གནས་ཁང་ཞེས་ཐུགས་སྨོན་དང་སྦྲགས་གསོལ་སྩལ་གནང་ཡོད་པ་དང་། སློབ་གྲྭ་འདི་བཞིན་ཕྱི་ལོ་2025ལོའི་ལོ་སྟོད་ནས་བཟུང་སློབ་འཇུག་འགོ་འཛུགས་བྱ་རྒྱུ་དང་། ཐོག་མར་སྔོན་འགྲོ་ནས་འཛིན་རིམ་4པའི་བར་དང་། དེ་ནས་རིམ་བཞིན་འཛིན་རིམ་8པ་བར་འཛུགས་རྒྱུའི་འཆར་གཞི་སྒྲིག་བཞིན་ཡོད་པ་རེད། སྒྱུ་རྩལ་འགྲེམས་སྟོན་གོ་སྒྲིག་ཞུས་པ་ནི་བོད་པའི་གཞོན་སྐྱེས་ཁྲོད་སྒྱུ་རྩལ་ཁྲོད་བོད་ཀྱི་འཐབ་རྩོད་ཐོག་ལ་ཕན་ནུས་སྒྲུབ་ཐུབ་པའི་ནུས་པ་ཡོད་པ་གོ་རྟོགས་སྤེལ་ཆེད་དུ་ཡིན་ཞེས་སྒྱུ་རྩལ་འགྲེམས་སྟོན་གོ་སྒྲིག་གནང་མཁན་བཀྲ་ཤིས་ཉི་མ་ལགས་ཀྱིས་གསུངས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་རིང་ཟླ་བ་9པའི་ཚེས་13ཉིན་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ཀང་རའི་རི་མོའི་སྒྱུ་རྩལ་གྱི་འགྲེམས་སྟོན་ཁང་གི་ནང་ལ་ཁ་དོག་ཞེས་པའི་སྒྱུ་རྩལ་བའི་ཚོགས་པའི་ངོས་ནས་བྱིས་པའི་སྒྱུ་རྩལ་འགྲེམས་སྟོན་ཅིག་གོ་སྒྲིག་གནང་འདུག། དེ་རིང་གི་དམིགས་བསལ་སྐུ་མགྲོན་གཙོ་བོ་ཀང་ར་རྫོང་དཔོན་མཆོག་ལ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་དེ་རིང་གི་བྱིས་པའི་རི་མོའི་སྒྱུ་རྩལ་འདི་གི་བརྒྱུད་ནས་མ་འོངས་པའི་བོད་ཀྱི་སོན་རྩ་ཚོ་ལ་ཡང་དམིགས་བསལ་གྱི་ལམ་སྟོན་ག་འདྲ་ཡོད་པའི་སྐོར་ལ་ཡང་བཀའ་འདྲི་ཞུས་པས་ཁོང་གིས་འདི་ལྟར་འགྲེལ་བརྗོད་གནང་གི་འདུག། The young children, they should realize འགྲེམས་སྟོན་དེ་དག་བརྒྱུད་མ་འོངས་བོད་ཀྱི་གཞོན་སྐྱེས་རྣམས་ནས་བོད་དོན་འཐབ་རྩོད་དང་ལྷག་པར་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་སྐུ་ལས་བསྐྱོན་པ་རྣམས་ཤེས་རྟོགས་ཐུབ་དགོས་གལ་ཆེན་པོ་ཡིན་ཞིང་། མ་འོངས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་མུ་མཐུད་བོད་དོན་འཐབ་རྩོད་བྱེད་བཞིན་པ་དེར་སྔར་ལྷག་ནུས་པ་ཆེ་རུ་གཏོང་བར་སེམས་ཤུགས་འཕར་མ་བསྐྲུན་ངེས་རེད། གཞན་ཡང་འདི་ག་རླུང་འཕྲིན་ཁང་གིས་དེ་རིང་ཁ་དོག་སྒྱུ་རྩལ་བ་ཚོགས་པའི་ཚོགས་མི་བཀྲ་ཤིས་ཉི་མ་ལགས་དང་། སྒྱུ་རྩལ་འདིའི་ནང་ལ་མཉམ་ཞུགས་གནང་མཁན་གྱི་སློབ་གྲྭ་ཁག་ཅིག་གི་སློབ་མ་རྣམས་ལ་ཁོ་རང་ཚོའི་འཚོ་བ་དང་ད་ག་ནང་བཞིན་གྱི་ཉམས་མྱོང་སྐོར་ལ་ཡང་བཀའ་འདྲི་ཞུས་པས་ཁོ་རང་ཚོས་འདི་ལྟར་འགྲེལ་བརྗོད་གནང་གི་འདུག། སློབ་ཕྲུག་ཁོ་རང་ཚོ་སོ་སོ་བ་ཅིག་སྒྲུང་སོ་སོ་བ་ཅིག་འཚོ་བ་བོད་ལ་འགྲོ་མྱོང་མེད་ན་ཡང་ད་སོ་སོ་ངོས་ནས་སོ་སོ་བ་ཅིག་ཉམས་མྱོང་དང་དེ་ཚོ་ཅིག་ང་ཚོ་ད་རྨི་ལམ་འདྲ་ཞིག་ལབ་པ་ར། བོད་ལ་གལ་སྲིད་ང་བོད་ལ་ཡོད་ན་ལབ་ནས་ནི་འོང་དེ་ཡ་ཅིག་འཚོ་བ་དེ་ང་ཚོས་མར་སྟོན་ཐུབ་ཡ་བྱས། ཨ་ནི་ད་ང་རང་ཚོ་མཐུན་ཚོགས་ངོས་ནས་ད་སྡིངས་ཆ་ཆུང་ཆུང་ཞིག་སྤྲད་ཡ་བྱས་འོང་དེ་ཐབས་ཤེས་རོགས་ཅིག་འོང་དེ་ཡིན། བོད་པ་ཅིག་སློབ་གྲྭ་ཅིག་ནང་ལོགས་ལ་ད་འདི་ལབ་པ་རེད། འགྲོ་སྟངས་འདྲ་ཅིག་ང་ཚོ་སྒྱུ་རྩལ་ལ་ཞེ་དྲག་དོ་སྣང་སྤྲད་ཀྱི་མེད་པ། ད་ང་ཚོ་གིས་འོང་ཅིག་ནས་སྒྱུ་རྩལ་ལ་དམིགས་བསལ་གྱི་དོ་སྣང་གསར་བ་ཅིག་སླེབས་ན་བསམ་སོང་། ཨ་ནི་གཅིག་ལ་སྒྱུ་རྩལ་ལ་དོ་སྣང་གསར་བ་སླེབས་པའི་རྒྱུ་མཚན་ཅིག་ག་རེ་མཐོང་གི་འདུག་ལབ་ན། སྒྱུ་རྩལ་ལ་དེ་དྲང་པོ་བཤད་ན་ང་ཚོ་གི་ཅིག་བོད་པ་ག་ཅིག་ད་ལྟ་ཆབ་སྲིད་གནས་སྟངས་ལ་ཅིག་ལྟ་ན་ཕན་ཐོགས་དཔེ་ཆེན་པོ་ཡོད་བསམ་གི་འདུག། རྣམ་དཔྱོད་བེད་སྤྱོད་བཏང་ནས་ང་ཚོ་གི་ང་རང་ཚོ་ག་ཅིག་ཆབ་སྲིད་ཐོག་ནས་ག་འདྲས་གོ་རྟོགས་སྤེལ་ཆོག་ཡ་ནི་ཅིག་སོ་སོ་རྣམ་དཔྱོད་བེད་སྤྱོད་སྙིང་རྗེ་མོ་བཏང་ནས་ཡང་ཡིན་གཅིག་མིན་གཅིག་སྐད་རྒྱག་དགོས་རེད། ཨེ་འདྲས་བྱེད་དགོས་རེད་ལབ་མེད་པ་བྱས། ཡང་སོ་སོ་རྣམ་དཔྱོད་བེད་སྤྱོད་སྙིང་རྗེ་མོ་བཏང་ནས་ནི་མི་གཞན་པ་ཡང་ཕར་ཕྱོགས་ཟེར་མི་སྐུ་ག་དུ་ཐབས་ཤེས་བྱས་ལ་འོང་འདུག་ཅིག། ང་མགོ་ཚོས་མ་སོང་། དང་པོ་ག་འཁྲུལ་སོང་ནས་ཡ། ང་བོད་ལ་ནི་འདི་ཕྱིན་མ་ར་སྐྱེས་མ་ར། ད་ང་ཨ་འདྲའི་བསམ་བློ་འཁོར་དེ་ག་མེད། ཨ་ནི་ང་ཨ་འདྲའི་ད་འདི་ད་སེམས་པ་ན་ཡོད་ད་ཡང་བོད་ནང་ལ་རྒྱ་མི་ཁོང་ཚོ་གིས་བོད་པ་ཁོང་ཚོ་ལ་བརྙས་བཅོས་བྱེད་འོ་ད་ཨ་འདྲའི་རོ། འདི་བྱེད་འོ་རང་བཙན་ཆེད་དུ་འདི་བྱེད་འོ་རེད་ཡ། ཨ་ནི་ང་ཨ་ཕྱི་ལ་རང་བཙན་ལ་སྒྲུང་དེ་ཞིག་རག་ཟེར་ར། ང་ཚོ་རྗེས་འཛིན་གྲྭ་འཛིན་གྲྭ་ལ་འདི་ཡོད་སོང་ཡ། རང་བཙན་དེ་ད་སློ་དེ་ཡིན་ད། ཀྱེ་མ་སི་རང་བཙན་ན་བློ་སེམས་པ་འདི་ནང་རང་བཙན་སྐོར་ལ་ཡ། དེ་སོང་ང་དེ་མགོ་ཚོས་ཤག་རང་བཙན་ན་འདི་ཁ་ཕྱིན་མེད་ཡ། ཨ་ནི་རང་བཙན་ལ་ཀློག་དེབ་དེ་སྒྲུང་དེ་ལྟ་ནས་ཡ། ཨ་ནི་ངས་དེ་ཕྱིན་ཡོད། ད་ལྟ་བོད་རྒྱ་མིའི་འོག་ལ་ཡོད་དུས་ཡོ། བོད་རྒྱ་མིའི་དར་ལྕོག་ཡོད་ར། ད་བོད་དར་ལྕོག་བྲིས་ན་དེ། རྒྱ་མིས་གདུག་རྩུབ་བཏང་ང་དང་འདྲ་ཡོང་སྲིད་ར། ཨ་ནི་འདི་ངས་ཏིས་རྒྱ་དམར་དར་ལྕོག་འདི་ཡང་ཡོད། བོད་དར་ལྕོག་བྲིས་ལས་སྐྱོར་འགྲོ་ཡོད། ཏིས་ད་ཏིས་ང་ཚོ་རང་དབང་རག་པའི་སྐད་ཆ་ཡོད། ད་བོད་རང་བཙན་ཏིས་ཐོབ་པའི་སྐད་ཆ་འགྲོ་རེད་ཡོད། ཨ་ནི་འདི་རྡོ་རིང་འདི་བཞག་ན་དཔེར་ན་ང་ཚོ་བོད་ཀྱི་རྒྱལ་རབས་ནང་ཡོད་ར། ད་བོད་བོད་ཡུལ་ལ་སྐྱིད་དང་རྒྱ་རྒྱ་ཡུལ་ལ་སྐྱིད་ལབ་ར་ཡོད་ར། འདི་བློ་བདེ་སྐྱོ་ཅིག་ཡོད། ཨ་ནི་འདི་ས་ལ་ཨ་ནི་སྐུ་པར་ཡོད་རྒྱུ་འདི་འོ་འདི་རྒྱ་དམར་དམག་དཔོན་ཡོད། ད་རྒྱ་དམར་དམག་དཔོན་གྱི་རྒྱ་མིའི་དབང་ལ་ཡོད་ད་གཡུག་ན་གཡུག་ཆོག་མ་ར་ས་ལ། ཨ་ད་ང་ཚོ་རང་བཙན་ར། ཨ་ནི་ང་རང་ཚོ་ད་ང་རང་ཚོ་གི་རིག་གཞུང་འདི་སྒོ་ནས་ཡ་གསོད་ཞིག་ཏུ་ཨ་ནི་ཨེ་འདྲ་འགྲོ་ཞིག་རེད། ཨ་ནི་རྒྱ་དམར་དམག་དཔོན་གྱི་སྐུ་པར་འདི་ས་ལ་གཡུག་བཞག་ཡོད་རེད། སྤོབས་པ་ད་མང་པོ་སྐྱིད་འདུག་ར། ད་ང་རང་རང་སྤོབས་པ་ལས་ང་དེ་སེམས་དེ་ད་ག་ལ་ཉོབ་ཀྱི་འདུག་ག་ལ་ན་ད་ང་ཚོ་འདི་ལ་ཡི་གེ་སྦྱང་ཡ་ཡོད་ན་མི་འདུག་ཡ་སྦྱང་གི་མི་འདུག་དེང་སང་། རྒྱ་མི་ཡོང་ཚོ་ཡིན་ན་ནང་ལ་བོད་པ་ཡོད་ན་ཁོང་ཚོས་ད་གོ་སྐབས་མེད་ན་ཨུ་ཚུགས་སྦྱང་གི་འདུག་བརྩོན་འགྲུས་ཞུས་དང་འདི་ང་ཚོར་བ་འདི་སླེབས་འདུག། ད་ང་ཚོ་ད་འདི་ད་ཕོ་བྲང་པོ་ཏ་ལ་རེད་ར། ནི་ད་འདི་ཕོ་བྲང་པོ་ཏ་ལ་གི་མཆོད་རྟེན་ཕོ་བྲང་པོ་ཏ་ལ་གི་འགྲམ་ལ་ཡོད་རྒྱུ་མཆོད་རྟེན་དེ་ཚོ་རེད་ར། ད་ངས་ད་བོད་ལ་ད་རང་ཧ་ན་རང་དབང་མེད་དུས་སྐབས་སུ་ར་ད་ང་ད་ཆེན་པོ་རེད་ར་མ་སོང་ར། རྒྱལ་དར་རོ་བོད་རྒྱལ་དར་རོ་ཆུང་ཆུང་ཞིག་བྲིས་ར་སྒང་ལ་འོ་དེ། ད་ང་ར་ད་ཨེ་འདྲ་སྐྱིད་པོ་འདུག་ར། ཨ་ནི་ད་ང་ར་ཕ་མ་མཐོང་དུས་སྐབས་སུ་དེ་ལས་སྐྱོ་བ་ཆགས་རེད་གསུང་གི་འདུག། སྒྱུ་རྩལ་ཟེར་དུས་ཙམ་འདི་ལ་གནད་འགག་གཉིས་ཆ་རྐྱེན་གཉིས་ཤིག་ཚང་དགོས་རེད། གཅིག་དེ་བསམ་བློའི་འཆར་སྒོ་ཞིག་འཆར་སྣང་ཅིག་དགོས་རེད། གཉིས་པ་དེ་རྩལ་གྱི་ཐོག་ནས་འདི་མར་ཕབ་དགོས་རེད་བ། བྱས་ཙང་འདི་ང་ཚོ་ཁ་སང་བདམས་དུས་ཙམ་ནས་ཨ་ནི་སྤུ་གུ་དེ་ལ་བསམ་བློའི་གི་འཁོར་རྒྱ་འདུག་མི་འདུག་བསམ་བློའི་འཁོར་རྒྱ་ཡོད་པ་དེ་རི་མོའི་ལམ་ནས་མར་ཕབ་ཐུབ་འདུག་ཐུབ་མི་འདུག་ཟེར་ཞོར་བ་ད་འོ་འདི་གཞི་བཞག་ཅིག་ང་ཚོ་བདམས་པ་རེད། ཨ་ནི་ང་རང་བསམ་པ་ལ་ད་མི་རབས་གསར་པའི་གི་རི་མོ་འདི་གས་ལ་ཚང་མ་བལྟ་བ་ཡིན་ན་ཨ་ནི་མ་འོངས་པ་ཡག་པོ་ཆགས་ཀྱི་རེད་བསམ་པའི་གདེང་ཚོད་དང་རེ་བ་ཆེན་པོ་ཡོད་ལ། རྩ་བའི་ཁ་དོག་སྒྱུ་རྩལ་བ་ཚོགས་པའི་ངོས་ནས་བྱིས་པའི་རི་མོའི་སྒྱུ་རྩལ་དེ་ནི་ཟླ་བ་9་པའི་ཚེས་13་ནས་ཚེས་19་བར་དུ་ལ་ཡ་འདུག་བྱས་ནས་ཚོགས་གནང་ཡ་རེད་འདུག་དེའི་ནང་ལོགས་ལ་ཡ་དམིགས་བསལ་གྱི་ཧི་མ་ཅལ་མངའ་སྡེའི་ཁུལ་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་ལྔ་ནས་མཉམ་ཞུགས་གནང་ཤག་ཨ་ནི་མཉམ་ཞུགས་གནང་མཁན་གྱི་སློབ་མ་གྲངས་200་ལྷག་བྱུང་ཤག་ཨ་ནི་དེ་རིང་གི་འགྲེམས་སྟོན་དེའི་ནང་ལོགས་ལ་ཡ་སློབ་མ་ཁག་200འི་ནང་ལོགས་ནས་རྩེ་ཕུད་50་ཅིག་འདུག་ཞེས་བདམས་གནང་འདུག་གོང་ཞུས་གནད་དོན་རྣམས་བཞུགས་སྒར་ཉེ་འཁྲིས་སུ་ཆགས་པའི་ཀང་རའི་འགྲེམས་སྟོན་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་ཧྲང་ཧའེ་རུ་ཕྱི་ལོ་2018་ལོར་སྒོ་བརྒྱབ་བཅུག་པའི་ཤེས་ཡོན་ཅན་པ་དང་གུ་ཡངས་ཀྱི་ལྟ་བ་འཛིན་མཁན་ཚོའི་དགའ་མོས་འདུ་འཛོམས་བྱེད་ཡུལ་རྒྱ་རིགས་ཤིག་གི་དེབ་ཁང་ཅིག་སྒོ་བརྒྱབ་དགོས་འཁེལ་ཡོད་པ་དང་། ད་ཆ་ལོ་6་གི་རྗེས་དེབ་ཁང་འདི་ཨ་མི་རི་ཀའི་རྒྱལ་སར་སྒོ་འབྱེད་བྱས་ཡོད་ཅིང་། དེབ་ཁང་བདག་པོས་རྒྱ་ནག་ནང་དུ་ཡོད་དུས་བོད་ཀྱི་སྐོར་ལ་དཔེ་དེབ་འགྲེམས་ཚོང་བྱེད་རྒྱུ་འདི་ཁག་པོ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག་བསྟན་འཛིན་དཔལ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཉེ་ཆར་སྤྱི་ཟླ་9་པའི་ཚེས་1་ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་རྒྱ་རིགས་སྒེར་གྱི་ཡིན་པའི་རང་དབང་ཅན་གྱི་དཔེ་དེབ་ཁང་གསར་པ་JF Books ཡང་ན་JF དེབ་ཞེས་པའི་དཔེ་དེབ་ཁང་གསར་པ་ཞིག་དབུ་འབྱེད་གནང་འདུག་རྩ་བའི་དེབ་ཁང་འདི་ཆ་བཞག་ན་ཐོག་མ་ཉིད་ནས་རྒྱ་ནག་གི་ཧྲང་ཧའེ་ཡང་ན་ཤང་ཧའེ་གྲོང་ཁྱེར་ནང་ཆི་ཧྥེང་ཞེས་པའི་མིང་ཐོག་ནས་ཡོངས་གྲགས་སུ་འབོད་སྲོལ་ཡོད་པ་རེད་འདུག་ལ། ཡང་དེབ་ཁང་དེའི་ནང་ལ་ཡང་རང་དབང་ཅན་གྱི་རྣམ་དཔྱོད་ཅན་ཚོའི་གི་ཁྲོད་དུ་སྙན་གྲགས་ཆེ་བའི་དཔེ་ཁང་ཞིག་ཡིན་པ་མ་ཟད། རྒྱ་ནག་གི་ཤེས་ཡོན་པ་མང་པོས་ཀྱང་བགྲོ་གླེང་ཚོགས་འདུ་སྣ་ཚོགས་དང་གཏམ་བཤད་ཡང་ཡང་ཡང་བཀོད་སྒྲིག་གནང་གི་ཡོད་པ་རེད་འདུག Since then, I run the Chifeng Bookstore for more than 5 years until it was shut down. དེབ་ཁང་དེའི་ནང་རང་དབང་དང་དམངས་གཙོའི་ལྟ་བ་སྤེལ་ཡུལ་ཞིག་ཏུ་བལྟས་ནས་རྒྱ་ནག་གཞུང་གི་གནོན་ཤུགས་འོག་སྒོ་བརྒྱབ་དགོས་བྱུང་ཞིང་། རྒྱ་ནག་ཏུ་བོད་དང་འབྲེལ་བའི་དཔེ་དེབ་འདོན་རྒྱུ་ཁག་པོ་ཡིན་པ་དེབ་ཁང་དེའི་བདག་པོ་མིའུ་ཡུ་ཡིས་བརྗོད་བྱུང་། Topic, it's strictly controlled. ངས་བལྟས་ན་བོད་དང་འབྲེལ་བའི་བརྗོད་གཞིར་རྒྱ་ནག་གི་འགོ་ཁྲིད་ཚོས་སྟངས་འཛིན་ནན་པོ་བྱེད་ཀྱི་ཡོད་པས། བོད་སྐོར་ལ་དཔེ་དེབ་པར་སྐྲུན་བྱེད་རྒྱུ་ཆོག་མཆན་ཐོབ་རྒྱུ་ལས་སླ་པོ་ཞིག་ཡོད་པ་མ་རེད་ཅེས་བརྗོད་བྱུང་། དེབ་ཁང་དེས་རྒྱ་ནག་ཏུ་ཡོད་རིང་བོད་ཀྱི་སྐོར་ལ་ཧ་ལམ་བགྲོ་གླེང་སོགས་གོ་སྒྲིག་བྱེད་མྱོང་མེད་པ་རེད། Since 1949, the relationship ཕྱི་ལོ་1949་ལོ་ནས་བཟུང་རྒྱ་ནག་གཞུང་དང་བོད་མིའི་དབར་གྱི་འབྲེལ་བ་དེ་རྩོད་རྙོག་ཅན་ཞིག་ཏུ་གྱུར་ནས་ཡོད་པས། བོད་དང་འབྲེལ་བའི་ས་ཁམས་ཆབ་སྲིད་ཀྱི་བརྗོད་གཞི་སྐོར་གླེང་སློང་བྱས་པ་ནི་རྩོད་རྙོག་ཅན་དུ་བརྩི་བ་དང་ཧ་ཅང་ཚོར་རྣོ་བའི་ཆབ་སྲིད་ཀྱི་གནད་དོན་ལས་བརྩི་གི་ཡོད་པ་རེད་ཅེས་གསུངས་བྱུང་། In China. རྒྱ་ནག་གཞུང་གིས་རྒྱ་ནག་ནང་དུ་ཡང་བོད་ཀྱི་ཆབ་སྲིད་དང་གནད་དོན་སྐོར་རྒྱ་ཡིག་ནང་གི་དཔེ་དེབ་དང་རྩོམ་སོགས་བྲི་རྒྱུར་བཀག་འགོག་བྱས་ནས་ཡུན་རིང་ཕྱིན་ཡོད་པ་གསུངས་བྱུང་། དེ་བས་ཀྱང་ཕྱི་ལོགས་ནས་རྒྱ་རིགས་དམངས་གཙོ་དོན་གཉེར་ཡོད་པ་རེད། རྒྱ་རིགས་རྩོམ་པ་པོ་དེ་ཚོས་བྲིས་བཞག་རྒྱུ་དེབ་དེ་ག་དེ་བོད་ནང་ལ་ཡང་ང་ཚོས་གང་ཐུབ་ཐུབ་ཀྱིས་ག་རེ་ལབ་དགོས་རེད། ད་བརྒྱུད་སྤེལ་བྱས་བྱས་ཅིག་སྙོབ་ཐུབ་ཡག་གི་ཐབས་ཤེས་གཏང་གི་ཡོད་རེད། ཡིན་ནའི་ལས་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ལས་ལྡོག་སྟེ་ད་རྒྱ་ནག་ནང་ལོགས་ནས་ཅིག་ག་རེ་ལབ་དགོས་རེད། བོད་ཀྱི་རིག་གནས་ཞིབ་འཇུག་པ་ཡིན་ཟེར་ནས་དེ་ཚོས་ད་རྒྱ་ནག་གི་འགྲེལ་བརྗོད་དང་བསྟུན་བཞག་བྱས་བོད་པའི་སྒང་ལ་ཡང་འགྲེལ་བརྗོད་བྱས་བཞག་རྒྱུ་གི་དེབ་རེ་ཡིན་པ་ཡིན་ནའི་རེད། ཁོ་ད་རྩོམ་ཡིག་ཡིན་པ་ཡིན་ནའི་རེད། དེ་འདྲའི་མང་པོ་ཞིག་ད་ཁོ་རང་ཚོས་སྟོན་ཡག་ལ་ཡ་དེ་སྟོན་ཆོག་པ་དེ་འདྲ་བཟོས་བཞག་ཡོད་ར། གང་ལྟར་མིན་ད་ད་རང་དབང་ལྡན་པའི་དངོས་ཡོད་གནས་ཚུལ་དང་མཐུན་བཞག་པའི་རྩོམ་དེབ་དེ་འདྲ་ག་འདྲ་ཞིག་ཡིན་ནའི་ལས་གང་ཐུབ་ཐུབ་ཁོ་ཚོས་དེ་སྒང་ལ་ཡ་དམ་དྲག་བྱེད་ཡ་དེ་སང་ཉི་མ་ནས་ཀྱི་དེ་འགྲོ་སྟངས་དེ་ཆགས་བསྡད་ཡོད་རེད། དཔེ་དེབ་ཚོང་ཁང་དེའི་ནང་ད་ལྟའི་ཆར་དཔེ་དེབ་ཁྲི་གཅིག་ཙམ་ཡོད་པ་དང་། དཔེ་དེབ་70%་ཙམ་རྒྱ་ཡིག་ནང་ཡོད་ཅིང་། དེ་དག་ཐའེ་ཝན་དང་ཧོང་ཀོང་། རྒྱ་ནག་བཅས་ནས་མཁོ་སྒྲུབ་བྱས་པ་དང་། དཔེ་དེབ་30%་ཙམ་དབྱིན་སྐད་ནང་ཚོང་སྒྱུར་བྱེད་བཞིན་འདུག་དེར་རྒྱ་ནག་དང་མི་འདྲ་བར་རྒྱ་ཡིག་དང་དབྱིན་སྐད་ཐོག་པར་སྐྲུན་བྱས་པའི་བོད་ཀྱི་ཆོས་དང་རྒྱལ་རབས་ལོ་རྒྱུས་སྐོར་ལ་དཔེ་དེབ་མཐོང་རྒྱུ་འདུག་རྒྱ་སྐད་ནང་ཕབ་བསྒྱུར་བྱས་པའི་Eat the Buddha: Life and Death in the Tibetan Town ཞེས་པའི་བོད་མདོ་སྨད་རྔ་པའི་ལོ་རྒྱུས་སྐོར་དང་། Tibet: A Thousand Year Journey ཞེས་བོད་ཀྱི་རིག་གཞུང་དང་ངོ་བོའི་སྐོར་ཡིན་འདུག་རྒྱ་སྐད་གཙོ་གྱུར་གྱི་དཔེ་དེབ་ཁང་དེའི་ནང་རྒྱ་རིགས་མིན་པའི་ཕྱི་རྒྱལ་བ་ཡོང་མཁན་དེ་འདྲ་ཡང་འདུག It's incredibly exciting. Yeah. ཉེ་ཆར་ཝ་ཤིང་ཊོན་དུས་བབ་ནང་དཔེ་དེབ་ཚོང་ཁང་དེའི་སྐོར་རྩོམ་ཡིག་ཅིག་མཐོང་བྱུང་བས། ང་ཚོའི་གྲོང་སྡེའི་ཉེ་འགྲམ་དུ་ཨ་རིའི་ནང་རྒྱ་ནག་གི་དཔེ་ཁང་ཞིག་སྒོ་ཕྱེ་ཡོད་པ་དེ་ལ་སྤྲོ་སྣང་ཆེན་པོ་བྱུང་བ་དང་། ངས་དགའ་མོས་དང་དོ་དབྱིངས་ཡོད་པའི་དཔེ་དེབ་མང་པོ་ཡང་འདུག་ཅེས་གསུངས་བྱུང་། དཔེ་དེབ་ཁང་དེ་ཕྱི་ལོ་1997་ལོར་ཐོག་མར་རྒྱ་ནག་གི་ཧྲང་ཧའེ་གྲོང་ཁྱེར་དུ་རྒྱ་ནག་མཚན་ཉིད་རིག་པ་བ་ཡན་བེ་ཧྥེ་ཡིས་གསར་འཛུགས་བྱས་པ་དང་། དེ་ནས་ཕྱི་ལོ་2012་ལོར་མིའུ་ཡུ་ཡིས་དཔེ་དེབ་ཚོང་ཁང་དེ་ཉོས་པ་ཞིག་ཡིན་པ་དང་། དེ་ནས་ལོ་ངོ་6་ཙམ་གྱི་རྗེས་སུ་རྒྱ་ནག་གཞུང་གིས་སྒོ་བརྒྱབ་བཅུག་པ་ཞིག་ཡིན་འདུག་བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་རེད། ང་གསར་འགོད་པ་བསྟན་འཛིན་དཔལ་མོ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་བོད་ཀྱི་ཟློས་གར་ཚོགས་པས་བླངས་པའི་གླུ་གཞས་ཆིག་སྒྲིལ་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ད་ལྟ་གི་བཤད་དེ་ཡང་ཅིག་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་བཟོ་འདྲ་ཕྲན་བུ་ཕྲན་བུ་ད་མང་ཆེ་ད་ཁག་ཡོད་མ་རེད། སྐྱོན་གྱི་ཡིན་ནའི་རེ་ཟུང་རེ་ཟུང་གི་ཅིག་མགོ་བདེ་བོའི་བཟོ་འདྲ་ཅིག་གི་མིག་རྒྱང་ཐུང་ཐུང་འཕྲལ་སེལ་ངོ་གདོང་སྒང་མ་གཏོགས་ཆེ་ས་ནས་བསམ་བློ་མ་ཐོངས་མཁན། འོ་དེ་འདྲས་ཀྱི་ཆོལ་ཁའི་ཅིག་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས། ད་ག་ནང་བཞིན་ཆོས་ལུགས་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་སྐྱོན་ཡིན་པ་དེ་ངོས་འཛིན་བྱས་ནས་ད་དེ་འདྲས་མ་ཡོང་བ་ཅིག་བྱ་བ་རེད། ཆོལ་ཁ་གསུམ་གཅིག་སྒྲིལ་ཟེར་ཡ་འདི་སྔར་དུས་རབས་བདུན་པ་བརྒྱད་པ་དགུ་པ་དེ་ཚོའི་ཁ་ཐུག་ལ་ཡ་ཆོས་རྒྱལ་བཀའ་དྲིན་ཅན་འདིའི་འདི་གི་འོག་ལ་ཡ་ཨེ་ནི་གང་ལྟར་ཆོལ་ཁ་གསུམ་དེ་གཅིག་གྱུར་ཅིག་ཆགས་བསྡད་ཡོད་རེད།